རྒྱལ་ས་ཝ་ཤིང་ཊོན་དུ་བོད་དོན་ཞུ་གཏུག་གི་ལས་འགུལ་མཇུག་སྒྲིལ་བ། ཕྱི་ལོ་1988ལོའི་བོད་ནང་གི་ངོ་རྒོལ་གྱི་ལས་འགུལ་དང་འབྲེལ་བའི་དྲན་གསོའི་ལས་འགུལ་སྤེལ་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2145ཆུ་སྦྲུལ་ཟླ་བ་དང་པོའི་ཚེས་22དང་ཕྱི་ལོ་2018ཟླ་བ་གསུམ་པའི་ཚེས་8གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། ཐོག་མར་གསར་འགྱུར་ཁག་ཅིག་གཟིགས་རོགས་གནང་། ཁ་སང་ཕྱི་ཟླ་3པའི་ཚེས་7ཉིན་སླར་ཡང་མདོ་སྨད་རྔ་བ་ཁུལ་དུ་བོད་མི་ཞིག་གིས་རང་ལུས་མེར་སྲེག་གནང་འདུག། ཁོང་ནི་ཨ་མདོ་རྔ་བའི་འབྲོག་སྡེ་རྨེའུ་རུ་མའི་རུ་ཆེན་ལྔ་པ་ནས་ཡིན་པ་ཚེ་ཁོག་ལགས་ཞུ་བ་དེ་ཡིན་པ། འདི་ག་རླུང་འཕྲིན་ཁང་དུ་ཨོ་སི་ཀྲ་ལི་ཡའི་ནང་གནས་བཞུགས་རྨེའུ་དཀོན་རྒྱམ་ལགས་ཀྱིས་གནས་ཚུལ་མཁོ་སྤྲོད་གནང་ཞིང་། རང་ལུས་མེར་སྲེག་གནང་སྐབས་རྒྱ་ནག་སྤྱི་ཡོངས་ཀྱི་ཕྱི་དྲོའི་ཆུ་ཚོད་5པ་ཡས་མས་ཙམ་ལ་ཡིན་འདུག་ཅིང་། རྨེའུ་དཀོན་རྒྱམ་ལགས་ཀྱིས་གསུངས་ན། ཚེ་ཁོག་ལགས་ཀྱིས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོར་བརྟན་པར་ཤོག། བོད་ལ་རང་དབང་དགོས་ཞེས་སྐད་འབོད་གནང་འདུག་ལ། རང་ལུས་མེར་སྲེག་གནང་མ་ཐག་ཁོང་འདས་གྲོངས་སུ་གྱུར་ཡོད་འདུག། རྨེའུ་དཀོན་རྒྱམ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་དུ་མུ་མཐུད་གནས་ཚུལ་འདིའི་སྐོར་འགྲེལ་བརྗོད་གནང་སྐབས། ཚེ་ཁོག་ལགས་ནི་རྒྱུན་དུ་བོད་དོན་ཐད་ཐུགས་ཁུར་དང་སེམས་ཤུགས་ཆེན་པོ་ཡོད་མཁན་ཞིག་ཡིན་འདུག། ཡུལ་མི་དེ་ཚོ་གི་འགྲེལ་བཤད་བྱེད་སྟངས་བྱས་པ་ཡིན་ན། ཨ་ནི་ཁོ་རང་ག་དུས་ཡིན་ན་ང་ཚོ་གི་བོད་པ་གི་སྐོར་ལ་དོ་སྣང་དང་སེམས་ཤུགས་དང་སྐད་ཆ་བཤད་ཐུབ་མཁན་ཅིག་རེད་ཟེར་གི་འདུག་མ་ཟད། ཁོ་རང་ག་དུས་ཡིན་ན་ཅིག་ད་ཅིག་ཇ་གཏོང་ས་དང་ཁྲོམ་ལམ་དང་ཨ་ནི་མི་སུ་ཐུག་པ་ཡིན་ན་ང་ཚོ་བོད་པ་གི་གནས་ཚུལ་དེ་ཚོ་འགྲེལ་བརྗོད་ཡག་པོ་བྱེད་ཐུབ་མཁན་གི་མི་ཅིག་རེད་ཟེར་གི་འདུག། ཚེ་ཁོག་ལགས་ཀྱིས་རང་ལུས་མེར་སྲེག་བཏང་ཡུལ་ནི་རྨེའུ་རུ་མའི་གྲོང་རྡལ་ནང་གནང་འདུག་པ་དང་། ཁོང་ཕལ་ཆེར་དགུང་ལོ་40ཡས་མས་ཙམ་ཡིན་པར་ཚོད་དཔག་བྱེད་བཞིན་ཡོད་པ་རེད། ཁོང་གི་ཤུལ་ལུས་ནང་མིའི་ནང་ཁོང་གི་ཨ་མ་ལགས་དང་བཟའ་ཟླ། དེ་བཞིན་ཕྲུ་གུ་བུ་མོ་གཉིས་བཅས་ཡོད་འདུག། ཕྱི་ལོ་2018ལོའི་ཨ་མི་རི་ཀའི་གྲོས་ཚོགས་ནང་ཕྱི་ཟླ་གསུམ་པའི་ཚེས་5དང་6བཅས་ཉིན་གྲངས་གཉིས་རིང་བོད་རིགས་ཨ་མི་རི་ཀའི་མི་སེར་དང་བོད་དོན་རྒྱབ་སྐྱོར་བས་བོད་དོན་ཞུ་གཏུག་གི་ལས་འགུལ་ཐེངས་10པ་དེ་སྤེལ་ཡོད་པ་རེད། བོད་དོན་ཞུ་གཏུག་གི་ལས་འགུལ་འདི་བཞིན་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གོ་སྒྲིག་གནང་བ་ཞིག་ཡིན་ཞིང་། ཐེངས་འདིའི་བོད་དོན་ཞུ་གཏུག་ལས་འགུལ་འདིའི་ནང་ཨ་རིའི་མངའ་སྡེ་21ཙམ་ནས་ཁྱོན་ཞུ་གཏུག་པ་མི་གྲངས་140ལྷག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་ཆེད་འབྱོར་གནང་ཡོད་པ་དང་། ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་དང་གྲོས་ཚོགས་ཀྱི་འཐུས་མིའི་ལས་བྱེད་པ་སོགས་དང་མཇལ་འཕྲད་ཀྱིས་ཞུ་གཏུག་གནང་ཡོད་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གསལ་བསྒྲགས་གནང་བར་གཞིགས་ན། ཐེངས་འདིའི་བོད་དོན་ཞུ་གཏུག་གི་ལས་འགུལ་སྐབས་གཙོ་བོ་ཕྱི་ལོ་2002ལོར་ཨ་མི་རི་ཀའི་གྲོས་ཚོགས་ཀྱིས་གཏན་འབེབས་གནང་བའི་བོད་ཀྱི་སྲིད་བྱུས་ཀྱི་གྲོས་ཆོད་ནང་དོན་ཁག་ཨ་རིའི་གཞུང་ནས་ལག་བསྟར་ཚུལ་བཞིན་དོན་འཁྱོལ་ཡོང་ཐབས་དང་། ཡང་ཕྱི་ལོ་2017ལོར་ཨ་མི་རི་ཀའི་གྲོས་ཚོགས་གོང་འོག་ནང་ཁྲིམས་འཆར་གྲོས་འཆར་བཏོན་པ། རྒྱ་ནག་གི་མི་སེར་ཨ་མི་རི་ཀའི་ནང་ཐོངས་མཆན་བི་ཟ་ཡོད་ཚེ་ཨ་རིའི་ནང་ཁུལ་དུ་འགྲོ་སྐྱོད་བཀག་འགོག་མེད་པ། དེ་བཞིན་དུ་རྒྱ་ནག་ཏུ་འགྲོ་མཁན་ཐོངས་མཆན་བི་ཟ་ཡོད་མཁན་ཨ་རིའི་མི་སེར་ཚོ་ཡང་བཀག་འགོག་མེད་པའི་ཐོག་ནས་བོད་ཀྱི་ས་ཁུལ་ཁག་ཏུ་འགྲོ་སྐྱོད་ཆོག་པ་དགོས་རྒྱུའི་ཕར་འཇལ་ཚུར་འཇལ་ཞེས་པའི་གྲོས་ཆོད་དེ་གང་མགྱོགས་གཏན་འབེབས་བྱུང་ཐབས་དང་། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་གནང་བའི་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་སོགས་བོད་ཀྱི་ཆབ་སྲིད་ཀྱི་བཙོན་པ་ཡོངས་རྫོགས་གློད་གྲོལ་དགོས་རྒྱུའི་གྲོས་མཐུན་དང་། ཡང་ཨ་མི་རི་ཀའི་གཞུང་གིས་བོད་དོན་ཐོག་དཔལ་འབྱོར་གྱི་རོགས་རམ་གནང་བཞིན་པ་མུ་མཐུད་གནང་དགོས་པའི་རེ་འདུན་སོགས་བཏོན་ཡོད་འདུག། ཐེངས་འདིའི་ཨ་མི་རི་ཀའི་གྲོས་ཚོགས་ཀྱི་བོད་དོན་ལས་འགུལ་གྱི་ནང་ཞུགས་མཁན་མང་ཆེ་བ་ཨ་རིའི་ནང་སྐྱེས་འཚར་བྱུང་བའི་ལོ་ན་20དང་20མན་གྱི་བོད་རིགས་ཡིན་པ་རེད། བོད་དོན་ཞུ་གཏུག་ཉིན་གཉིས་པའི་གནས་ཚུལ་དང་འབྲེལ་བའི་སྐོར་གསར་འགོད་པ་བློ་བཟང་ཡེ་ཤེས་ལགས་དང་པར་པ་པ་སངས་དོན་ལྡན་ལགས་རྣམ་གཉིས་ཀྱིས་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། ཨ་མི་རི་ཀའི་མངའ་སྡེ་ཁག་21ནས་ཨ་མི་རི་ཀའི་མི་སེར་ཡིན་པའི་བོད་མི་ལས་འགུལ་བ་མི་གྲངས་140ཙམ་ནས་རང་རང་སོ་སོའི་ས་གནས་བོད་རིགས་ཚོགས་པའི་སྐུ་ཚབ་དང་། རང་ཉིད་ཨ་མི་རི་ཀའི་སྟོབས་ཆེན་རྒྱལ་ཁབ་དེའི་ཆབ་འབངས་ཡིན་པའི་མི་སེར་གྱི་དཔལ་ཡོན་དེ་བེད་སྤྱད་དེ། བོད་མིའི་རང་དབང་སྒེར་ལངས་སླེབས་ལ་ཉེ་བའི་སྔ་དྲོའི་ཕྱི་ཟླ་3པའི་ཚེས་5དང་ཚེས་6བཅས་ཉིན་གཉིས་ཀྱི་རིང་སེམས་རྩ་འཁོལ་བའི་ཐོག་ནས་གཟི་བརྗིད་ལྡན་པའི་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མིའི་ལས་ཁུངས་ཁག་ལ་ཆེད་བཅར་གྱིས། སོ་སོའི་མངའ་ཁུལ་གྱི་གྲོས་ཚོགས་འཐུས་མི་དང་། ཡང་ན་འཐུས་མིའི་གནད་ཡོད་དྲུང་ཆེ་བཅས་པ་ཟུར་མཇལ་ཞུས་ཏེ། རང་གི་སྙིང་དུ་བརྣག་པའི་བོད་ཀྱི་རྩ་དོན་ལ་རྒྱབ་སྐྱོར་ཡོང་བའི་ཞུ་གཏུག་གནང་ཡོད་པ་རེད། བོད་དོན་ཞུ་གཏུག་གི་ལས་འགུལ་དེ་ནི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་International Campaign for Tibet སྟེ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་སྤེལ་བའི་ལས་འཆར་ཞིག་ཡིན་པ་དང་། བོད་དོན་ཞུ་གཏུག་གི་ལས་འགུལ་དེ་ཐོག་མར་ཕྱི་ལོ་2009ལོར་འགོ་འཛུགས་ཀྱི་རྗེས། ད་ལོ་ལོ་10འགྲོ་གི་ཡོད་པ་དང་། ཨ་མི་རི་ཀའི་མེ་ས་ཆུ་སེ་ཊི་མངའ་སྡེའི་ནང་བཅའ་བཞུགས་བོད་ཀྱི་ཆབ་སྲིད་བཙོན་ཟུར་ངག་དབང་སངས་སྒྲོལ་ལགས་ནས་འདས་པའི་ལོ་10འི་ལས་འགུལ་གྱི་ཁྲོད་ཐེངས་དགུ་བཅར་ཡོད་པ་དང་། ཁོང་ནས་ད་རིང་ཞུ་གཏུག་སྐབས་སུའང་ཁོང་གི་ཞུ་སྙན་གཙོ་བོ་དེ་བོད་ནང་རྒྱ་ནག་གི་བཙན་གནོན་འོག་བཙོན་འཇུག་མྱོང་བཞིན་པའི་བོད་ཀྱི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་ཡོང་ཐབས་ལ་ཨ་མི་རི་ཀའི་གཞུང་དང་གྲོས་ཚོགས་ནས་ཤུགས་སྣོན་ཡོང་བའི་རེ་སྐུལ་ཞུ་རྒྱུ་བྱུང་སྐོར་གསུང་གི་ཡོད་པ་རེད། བོད་དོན་ཞུ་གཏུག་ལས་འགུལ་དེ་དངོས་གནས་གལ་ཆེན་པོ་ཞེ་པོ་ཅིག་ཚོར་གྱི་འདུག་ད་ལྷག་པར་དུ་ང་རའི་ཉམས་མྱོང་ངོས་ནས་ཞུས་པ་ཡིན་ན། ད་ང་ཚོ་སོ་སོའི་སེམས་ནང་གི་ག་སོ་རེད། དྲང་བདེན་གྱི་སྐད་ཆ་དེ་སོ་སོའི་རྒྱལ་ཁབ་ནང་ལ་བཤད་ཡ་དབང་ཆ་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ད་ཅིག་བོད་ནང་ལོགས་བོད་མི་ཚོས་སོ་སོའི་སེམས་ནང་མངོན་འདོད་དེ་བཤད་འདོད་ཀྱི་རང་དབང་དེ་མེད་དུས། ད་ང་ལ་ད་ལྟ་ད་ཅིག་རང་དབང་ཐོབ་བྱས་ནི་ད་ཅིག་ག་སོ་རེད། རང་དབང་ལུང་པའི་ནང་ལ་ལྷག་པར་དུ་ད་ཅིག་ག་ཚོད་རང་དབང་ལྡན་པའི་རྒྱལ་ཁབ་འདིའི་ནང་ལོགས་ལ་ཅིག་སོ་སོའི་རྒྱལ་ཁབ་ཀྱི་ད་སེམས་ནང་གི་ག་སོ་རེད། འབོད་སྒྲ་རབ་དེ་བསྒྲགས་སའི་གོ་སྐབས་ཅིག་ཡོད་དུས་ཙམ་པ་ནི་དངོས་གནས་ཞེ་པོ་ཅིག་སྐལ་བ་བཟང་པོ་རེད་བསམ་གྱི་འདུག་བྱས་ཙང་ངས་གོ་སྐབས་དེ་ཟིན་བྱས་ཨ་ནི་ག་དུས་ཡིན་ནའི་ད་ཅིག་སོ་སོ་ཆབ་སྲིད་བཙོན་པ་ཡིན་པའི་ཆ་ནས་ད་བོད་དོན་ཐོག་ལ་ཞུ་གཏུག་རྒྱག་ཡ་མང་པོ་ཡོད་རེད། འདི་ནང་ནས་ཆ་ཤས་ཅིག་ད་ལྷག་པར་དུ་ཆ་ཤས་ཅིག་ངས་ཆབ་སྲིད་བཙོན་པ་གློད་གྲོལ་བཏང་ཡ་སྐོར་ལ་ཡ་ཆ་ཤས་དེ་ལེན་བྱས་ནི་འདུག་སེ་ཞུ་འབུལ་གྱི་ད་གོ་སྐབས་ལེན་ཡ་བྱུང་སོང་། དེ་ཚོ་དངོས་གནས་གལ་ཆེན་པོ་རེད་ཤག་ལ། མ་འོངས་པ་ཡིན་ནའི་ལས་ད་ཅིག་གོ་ས་མི་གང་མང་མང་ཕེབས་ཐུབ་ནས་ཞུ་གཏུག་གི་ལས་འགུལ་ནང་ཞུགས་ཐུབ་པའི་རེ་བ་ཞུ་གི་ཡོད། ཆབ་སྲིད་བཙོན་ཟུར་ངག་དབང་གསང་སྒྲོན་ལགས་ཀྱིས་ད་རིང་ཞུ་གཏུག་པ་ཚོས་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གི་འཐུས་མི་ཚོར་ཞུ་སྐུལ་ཞུ་ཡུལ་གྱི་རྩ་དོན་གཙོ་བོ་ཞིག་ནི། ད་བར་ཨ་མི་རི་ཀའི་སྲིད་འཛིན་གསར་པའི་གཞུང་གིས་བསྐོ་བཞག་མ་གནང་བའི་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་བསྐོ་བཞག་ཐུབ་ཐབས་སུ་འབད་བརྩོན་གང་ཡོད་ཞིག་ཞུ་རྒྱུ་བྱུང་སྐོར་གསུང་གི་ཡོད་པ་རེད། གོང་ལ་ཞུས་པ་ནང་བཞིན་ད་ལྟའི་དམིགས་བསལ་སྐུ་ཚབ་འབྲེལ་མཐུད་སྐུ་ཚབ་དེ་བཙུགས་ཡག་ལས་ཐོག་ལ་ཡང་ནི་འབད་བརྩོན་ཞུ་བཞིན་བྱས་འདུག་ས་རེད། བྱས་ཙང་དེ་ཚོ་དངོས་གནས་ད་ལྟ་བར་དུ་ཕན་ཡོན་ད་མང་པོ་བྱུང་སོང་། ཅིག་གྲོས་ཚོགས་ནང་ལོགས་ལ་སྔར་དང་མི་འདྲ་བའི་དངོས་གནས་ད་ཅིག་གཙོ་བོ་ནི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། དེ་ཡིན་དུས་ཙམ་པ་ད་དེ་འདྲའི་ཐོག་ལ་ཡང་སྔར་དང་མ་འདྲ་བ་ཅིག་ང་རང་ཚོ་ལ་རྒྱབ་སྐྱོར་གནང་མཁན་གྱི་མི་སྣ་ཤུགས་ཆེན་པོ་ཞིག་འདུག། བོད་དོན་ཞུ་གཏུག་གི་ལས་འགུལ་ནང་ཨ་མི་རི་ཀའི་མི་སེར་ཡིན་པའི་བོད་མི་ཙམ་མིན་པར། བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་མི་གིས་མཚོན་བོད་དོན་རྒྱབ་སྐྱོར་བ་ཁག་ཅིག་ཀྱང་ཡོད་པས། དེའི་ཁྲོད་བོད་དོན་རྒྱབ་སྐྱོར་བ་གཅིག་ནི་ཨ་མི་རི་ཀའི་ཁེ་ནེ་ཊི་ཀཊ་མངའ་སྡེ་ནས་ཡིན་པ་གང་ཞིག་ལ། དེ་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་གི་ཇོརྗ་ཝ་ཤིང་ཊོན་གཙུག་ལག་སློབ་གཉེར་ཁང་ནང་སློབ་སྦྱོང་གནང་བཞིན་པའི་སློབ་མ་ཤོན་ཀིས་ལར་ཡིན་པ་དང་། ཁོང་ནས་བོད་དོན་ཞུ་གཏུག་གི་ལས་འགུལ་ནང་ཞུགས་པ་ད་རིང་ལོ་གཉིས་པ་དེ་ཡིན་པ་དང་། ཁོང་གིས། It's important for me because I think that the cause of the Tibetan people is actually very important. ཨ་མི་རི་ཀའི་གཞུང་དང་གྲོས་ཚོགས་ངོས་ནས་བོད་ནང་གི་ཡ་ང་བའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྲུང་སྐྱོབ་ལ་འགན་འཁུར་གནང་དགོས་པ་གཟིགས་ཀྱི་ཡོད་ལ། དེ་ལྟར་ཡོང་རྒྱུར་ཤུགས་སྣོན་སྤྲོད་ཆེད་ལས་འགུལ་དེའི་ནང་མུ་མཐུད་མཉམ་ཞུགས་བྱེད་བཞིན་ཡོད་པ་གསུང་གི་ཡོད་པ་རེད། The United States has the ability to do something about it, and therefore it has the responsibility to do something about it, and I'm here to lobby for that. ཐེངས་དེའི་ལས་འགུལ་ནང་ཆ་ཤས་ལེན་མཁན་མང་པོ་ཞིག་ནི་ཨ་མི་རི་ཀའི་ནང་སྐྱེས་པའི་གཞོན་སྐྱེས་འཚར་ལོངས་བྱེད་བཞིན་པ་རྣམས་ཡིན་པ་དང་། ཁོང་རྣམས་མང་པོ་ཞིག་ལ་རང་གི་ཕ་མེས་ཀྱིས་འཐབ་རྩོད་བྱས་པའི་རྩ་དོན་དེ་བློས་གཏོང་མ་བྱས་པར་རྒྱུན་འཛིན་བྱ་རྒྱུའི་གོ་སྐབས་ཤིག་ཡིན་པ་དང་། རང་འཁྲིའི་འགན་འཁུར་དེ་ཚད་མཐོ་པོའི་ཐོག་ནས་སྤོབས་པ་དང་ལྡན་པའི་ཐོག་ནས་འགན་འཁུར་གནང་བཞིན་ཡོད་པ་རེད། ཨ་མི་རི་ཀའི་ཝི་ཇི་ནི་ཡ་ཊེག་གཙུག་ལག་སློབ་གྲྭ་ཆེན་མོའི་ནང་སློབ་སྦྱོང་གནང་བཞིན་པའི་སློབ་མ་བཀྲ་ཤིས་རྒྱ་མཚོ་ལགས་ཀྱིས་ལས་འགུལ་དེ་གལ་འགངས་ཆེན་པོ་ཞིག་མཐོང་གི་ཡོད་པའི་ཚོར་སྣང་དེ་ལྟར་ངོ་སྤྲོད་གནང་གི་ཡོད་པ་རེད། ངའི་ཆེད་དུ་ད་ཨ་རི་ལ་བསྡད་ཀྱི་ཡོད་ཙང་ཨ་ནི་རང་དབང་དང་རང་བཙན་ཞེ་དྲག་ཡོད་ཙང་བོད་དོན་ཞུ་གཏུག་གི་ལས་འགུལ་འདི་ཕན་ཐོགས་པོ་ཞེ་དྲག་འདུག་ཨ་ནི་གལ་ཆེན་པོ་ཞེ་དྲག་བརྩི་གི་ཡོད། Today, you know, maybe we'll just kind of all introduce ourselves. གསར་འགོད་པ་བློ་བཟང་ཡེ་ཤེས་དང་བརྙན་འཕྲིན་པར་ལེན་པ་པ་སངས་དོན་ལྡན་ལགས་གཉིས་ཀྱིས་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ལས་ཁུངས་ཀྱི་མདུན་མར་གནས་ཚུལ་འདི་ཕུལ་གྱི་ཡོད། ཡང་ཕྱི་ཚེས་6་ཉིན་བོད་དོན་ཞུ་གཏུག་གི་ལས་འགུལ་གྲུབ་རྗེས་ཨ་མི་རི་ཀའི་གྲོས་ཚོགས་ནང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དབུ་བརྙེས་ནས་ལོ་ངོ་30་འཁོར་བའི་མཛད་སྒོ་ཞིག་ཚུགས་ཡོད་པ་དང་། མཛད་སྒོ་དེའི་ཐོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་བརྙན་པར་ཐོག་གསུང་འཕྲིན་ཞིག་བསྩལ་གནང་མཛད་འདུག་པ་དེའི་ནང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་བོད་མིའི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཙམ་མིན་པར་རྒྱལ་སྤྱིའི་ཐོག་ཕན་ཐོགས་བྱེད་པའི་ནུས་པ་ཡོད་པའི་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་ཀྱི་ཐད་ལ་ཡང་ལས་འགུལ་སྤེལ་དགོས་པ་བཀའ་གནང་ཡོད་པ་རེད། མཛད་སྒོ་དེའི་ཐོག་ཨ་མི་རི་ཀའི་གྲོས་ཚོགས་ཀྱི་མང་གཙོ་སྲིད་དོན་ཚོགས་པའི་དབུ་ཁྲིད་ལྕམ་ནེན་སི་པེ་ལོ་སི་དང་གྲོས་ཚོགས་འོག་མའི་ཀྲོམ་ལན་ཌོས་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་ཚོགས་གཙོ་ལས་རོགས་འཐུས་མི་སྐུ་ཞབས་ཇེམ་སི་མེག་གྷ་ཝན། གྲོས་ཚོགས་འོག་མའི་སྤྱི་མཐུན་ཚོགས་པའི་ཚོགས་མི་ལྕམ་ཨེ་ལེ་ནེས་རོས་ལེ་ཊི་ནན་དང་གྲོས་ཚོགས་འོག་མའི་མང་གཙོ་ཚོགས་པའི་འཐུས་མི་ལྕམ་ཇུ་ཏི་ཆུ་བཅས་ཕེབས་གནང་ཐོག་རྒྱུན་རིང་བོད་དོན་རྒྱབ་སྐྱོར་བ་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་རི་ཆར་གིར་ཡང་ཆེད་ཕེབས་ཀྱིས་བོད་དོན་ཐད་མུ་མཐུད་རྒྱབ་སྐྱོར་ཡོང་བའི་འབོད་སྐུལ་གནང་ཡོད་པ་རེད། གནས་ཚུལ་རྒྱས་པ་གསར་འགོད་པ་དོན་གྲུབ་རྣམ་རྒྱལ་ལགས་དང་པར་པ་ཡེ་ཤེས་བཀྲ་ཤིས་ལགས་ཀྱིས་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། ཨ་མི་རི་ཀའི་གཞུང་སྲིད་ཁྲོད་ལ་བོད་དོན་ལ་རྒྱབ་སྐྱོར་དང་གཞིས་བྱེས་བོད་མིའི་བདེ་སྡུག་ལ་རོགས་སྐྱོར་བསྐྲུན་ཐབས་གནང་མཁན་ཚོགས་པ་མང་པོ་ཡོད་པའི་ཁོངས་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་འདི་བཞིན་ཚོགས་པ་ཡོངས་གྲགས་ཆེ་ཤོས་དང་གྲུབ་འབྲས་ཆེ་ཤོས་སོན་པ་ཞིག་ལ་མང་པོས་ངོས་འཛིན་གནང་གི་ཡོད་པ་རེད། སྤྱི་ཟླ་3་པའི་ཚེས་6་ཉིན་ཨ་མི་རི་ཀའི་གྲོས་ཚོགས་ཀྱི་སྣེ་ལེན་ཚོགས་ཁང་ཆེན་མོའི་ནང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དབུ་བརྙེས་ནས་ལོ་ངོ་30་ཧྲིལ་པོ་འཁོར་བའི་དུས་ཚིགས་སྲུང་བརྩི་ཞུས་གནང་སོང་། མཛད་རིམ་གྱི་ཐོག་མར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ཀྱིས། ད་རེས་ཀྱི་མཛད་སྒོ་འདིའི་ཐོག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བི་ཌིའོ་བརྙན་པར་བརྒྱུད་དམིགས་བསལ་གྱི་འཚམས་འདྲིའི་གསུང་འཕྲིན་སྩལ་གནང་ཡོད་པ་སྤྱན་འབུལ་ཞུས་གནང་སོང་། Firstly, I want to express my deep appreciation your organization, or 30 years, see, showing genuine sort of, say, the support for Tibetan cause. So I always is describing the supporter of Tibet cause is not pro-Tibetan, but rather pro-justice. ༸གོང་ས་མཆོག་གི་གསུང་འཕྲིན་ནང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་བོད་ཀྱི་འཐབ་རྩོད་ལ་ཁ་ཞེ་གཉིས་མེད་ཀྱི་རྒྱབ་སྐྱོར་གནང་བར་ཡི་རང་བསྔགས་བརྗོད་མཛད་པ་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གཙོས་པའི་ཨ་རིའི་གཞུང་མང་ཁྲོད་ནས་བོད་དོན་ལ་རྒྱབ་སྐྱོར་ཞུ་བཞིན་ཡོད་པ་དེ་བོད་མིར་དགའ་ཞེན་གྱི་རྒྱབ་སྐྱོར་ཁོ་ན་མ་ཡིན་པར། བོད་ཀྱི་བདེན་པ་དང་དྲང་བདེན་གྱི་འཐབ་རྩོད་ལ་རྒྱབ་སྐྱོར་ཞུ་གི་ཡོད་པར་ངོས་འཛིན་གནང་གི་ཡོད་ཅེས་གསུངས་ཏེ། བོད་དོན་ལ་རྒྱབ་སྐྱོར་མུ་མཐུད་གནང་སྐྱོང་ཡོང་བའི་སྐུལ་མ་གནང་སོང་། མཛད་སྒོའི་ཐོག་ཕྱི་ནང་སྐུ་མགྲོན་ཁོངས་ནས་ཨ་མི་རི་ཀའི་གྲོས་ཚོགས་འོག་མའི་དམངས་གཙོ་ཚོགས་པའི་འཐུས་མི་སྐུ་ཞབས་ཇེམ་སི་མེག་གྷ་ཝན་ལགས་ཀྱིས། I believe in the mission of ICT. I believe the Tibetan people should have the right to live their lives as they choose. ཁོང་ཉིད་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་དོན་གྱི་དམིགས་ཡུལ་ལ་རྒྱབ་སྐྱོར་ཞུ་མུས་ཐོག་རྒྱ་ནག་གཞུང་ནས་བོད་ནང་གདུག་རྩུབ་ཅན་གྱི་བྱ་སྤྱོད་སྣ་མང་སྤེལ་བཞིན་ཡོད་པ་དེ་དག་ཐེར་འདོན་བྱས་ཏེ། རྒྱལ་སྤྱིའི་ཐོག་ནས་རྒྱ་ནག་ལ་འགན་འཁྲི་གཡོག་ཐུབ་པ་བཟོ་དགོས་པ་དང་། ཁོང་ཉིད་ནས་ཨ་མི་རི་ཀའི་གྲོས་ཚོགས་ནང་Reciprocal Act for Tibet་ཞེས་རྒྱ་ནག་གི་མི་སེར་དང་མཁས་དབང་། དེ་བཞིན་གཞུང་འབྲེལ་མི་སྣ་སོགས་ཨ་རིའི་ནང་བཀག་འགོག་གང་ཡང་མེད་པར་རང་དབང་ངང་འགྲོ་སྐྱོད་བྱེད་བཞིན་ཡོད་པ་དེ་ལྟར། ཨ་རིའི་མི་སེར་ཡང་བོད་ནང་རང་དབང་ངང་འགྲུལ་སྐྱོད་བྱེད་པའི་ཐོབ་ཐང་གཅིག་མཚུངས་དགོས་པའི་ཁྲིམས་འཆར་བཏོན་ཡོད་པ་གསལ་སྟོན་གནང་སོང་། དེ་ནས་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་ལྕམ་སྐུ་ནན་སི་པེ་ལོ་སི་མཆོག་གིས་གཞིས་ལུས་བོད་མིའི་གནས་སྟངས་ནམ་ཡང་བློས་གཏོང་གནང་རྒྱུ་མིན་པ་གསུངས་ཏེ། ཨ་རི་གཞུང་ནས་བོད་དང་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་སྐོར་བཀའ་མོལ་མ་གནང་པ་ཡིན་ན། ཨ་རིས་རྒྱལ་སྤྱིའི་ཁྱོན་ཡོངས་སུ་འགྲོ་བ་མིའི་ཐོབ་ཐང་སྐོར་བཀའ་མོལ་གནང་རྒྱུར་བཟང་སྤྱོད་ཀྱི་ཐོག་ནས་འོས་བབ་མེད་པ་ཆགས་རྒྱུ་ཡིན་པ་ནན་བརྗོད་གནང་སོང་། I said at the time that we lose all moral authority to talk about human rights anywhere in the world if we do not talk about human rights in China because of its size and because of its economic strength. མཐའ་དོན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ཨ་རིའི་གློག་བརྙན་འཁྲབ་སྟོན་པ་སྐུ་ཞབས་རི་ཅར་གྷེ་ལགས་ཀྱིས། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་བོད་མི་ཙམ་མ་ཡིན་པར་འཛམ་གླིང་ཐོག་རླབས་ཆེན་གྱི་བླ་ན་མེད་པའི་དབུ་ཁྲིད་ཞིག་ཡིན་ཞིང་། ༸གོང་ས་མཆོག་གིས་འཛམ་གླིང་ཐོག་བྱམས་དང་སྙིང་རྗེའི་ཐུགས་དགོངས་བཞེས་ཕྱོགས་དང་། འཛམ་གླིང་ཐོག་མི་རིགས་དབྱེ་འབྱེད་མེད་པར་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་གོང་འཕེལ་མཛད་བཞིན་པའི་ཐོག་འཆམ་མཐུན་གྱི་སྤྱི་ཚོགས་བསྐྲུན་གནང་མཛད་བཞིན་པའི་མཛད་རྗེས་ལ་ཕྱོགས་ཡོངས་ནས་རྗེས་སུ་ཡི་རངས་ཞུ་བཞིན་ཡོད་པ་ནི། ༸གོང་ས་མཆོག་ལ་ཨ་རིའི་གྲོས་ཚོགས་ཀྱི་ཆེས་མཐོའི་གསེར་གྱི་གཟེངས་རྟགས་འབུལ་བཞེས་སྐབས། ཨ་རིའི་སྲིད་འཛིན་གཙོས་པའི་གྲོས་ཚོགས་ཀྱི་འཐུས་མི་རྣམས་ནས་ཆབ་སྲིད་ཚོགས་པ་དབྱེ་མེད་ཀྱིས་གུས་བརྩི་ཞུས་པ་ནས་མངོན་འདོན་བྱུང་ཡོད་པ་གསུངས་གནང་སོང་། དངོས་གཞིའི་མཛད་རིམ་གྲུབ་རྗེས་སྐུ་ཞབས་རི་ཅར་གྷེ་ལགས་སུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་དོན་གྱི་གྲུབ་འབྲས་ཇི་ལྟར་ངོས་འཛིན་གནང་གི་ཡོད་མིན་སྐོར་བཅར་འདྲི་ཞུས་པར། ཁོང་གིས་ལས་དོན་སྣེ་མང་ཁོངས་ནས་ཨ་རིའི་གྲོས་ཚོགས་ཀྱིས་བོད་ཐོག་ཨ་རིའི་གཞུང་གི་སྲིད་བྱུས་ཁྲིམས་ཡིག་གཏན་འབེབས་བྱུང་བ་དེ་ལོ་རྒྱུས་ཐོག་གྲུབ་འབྲས་ཆེ་ཤོས་ཤིག་ལ་ངོས་འཛིན་གནང་གི་ཡོད་པ་དང་། སྲིད་བྱུས་ཁྲིམས་ཡིག་དེའི་བརྒྱུད་བོད་དོན་དམིགས་བསལ་འབྲེལ་མཐུད་པའི་བསྐོ་གཞག་བྱུང་ཡོད་པ་མ་ཚད། ཨ་རི་གཞུང་ནས་བོད་དོན་དང་འབྲེལ་བའི་ལས་འཆར་བཀོད་སྒྲིག་དགོས་པ་ཁྲིམས་ཐོག་ནས་གཏན་འབེབས་བྱུང་ཐུབ་པ་དང་། དེ་བཞིན་ཨ་མི་རི་ཀའི་གྲོས་ཚོགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་པའི་གྲུབ་འབྲས་དང་། ༸གོང་ས་མཆོག་ཨ་རིར་ལན་མང་གདན་ཞུ་གནང་ཐུབ་པ་བཅས་གྲུབ་འབྲས་གཙོ་བོའི་གྲས་སུ་ཡིན་པར་གསུངས་བྱུང་། ཨ་རིའི་གྲོས་ཚོགས་ཀྱི་སྣེ་ལེན་ཚོགས་ཁང་ནས་པ་པ་ཡེ་ཤེས་བཀྲ་ཤིས་ལགས་དང་གསར་འགྱུར་སྙན་སྒྲོན་ཞུ་མཁན་དོན་གྲུབ་རྣམ་རྒྱལ་ཡིན། ཕྱི་ཟླ་3པའི་ཚེས་12ནས་16ཉིན་གྲངས་ལྔའི་རིང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་བཞུགས་སྒར་རྡ་རམ་ས་ལར་འཛམ་གླིང་ནང་གི་ཆེས་གྲགས་ཅན་གྱི་ཚན་རིག་པ་ཁག་ཅིག་དང་ལྷན་དུ་སེམས་ཐག་སོགས་ཀྱི་ཚོགས་འདུ་ཐེངས་33པ་དེ་གནང་རྒྱུ་ཡིན་འདུག། ཐེངས་འདིའི་ཚོགས་འདུའི་བརྗོད་གཞི་གཙོ་བོ་ནི་འགྲོ་བ་མིའི་འཕེལ་རྒྱས་ཀྱི་སྣང་ཚུལ་ལ་བསྐྱར་ལྟ་ཞེས་སྤྱི་ཚོགས་དང་འབྲེལ་གཏུག་གི་བསམ་བློའི་འཁྱེར་སོ་དང་། དེར་སློབ་གྲྭ་ཁག་གི་སྦྱང་བརྩོན་བྱ་ལུགས་ཀྱི་རིམ་པ། དེ་བཞིན་ཞིབ་འཇུག་གི་ལམ་ནས་དྲན་པ་དང་ཤེས་བཞིན་གྱི་ཕན་ཐོགས་དང་ཡ་རབས་སྤྱོད་བཟང་གི་བླང་དོར་གྱི་གནས་དང་སྙིང་རྗེའི་ཐོག་ཞིབ་འཇུག་བྱས་པའི་གྲུབ་ཐོ། དེ་དག་ལག་བསྟར་བྱ་ཕྱོགས་སོགས་ཀྱི་ཐད་བགྲོ་གླེང་གནང་རྒྱུ་ཡིན་འདུག། ཕྱི་ཟླ་3པའི་ཚེས་17ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྷ་སའི་ཕོ་བྲང་ནོར་བུ་གླིང་ཁ་ནས་བྲོས་བྱོལ་དུ་ཕེབས་ཏེ་མི་ལོ་55ཧྲིལ་པོར་འཁོར་བའི་དུས་དྲན་ཞིག་བཞུགས་སྒར་རྡ་རམ་ས་ལར་སྲུང་བརྩི་གནང་འཆར་ཡོད་པ་དེའི་ཐོག་ཆིབས་བསྒྱུར་གནང་རྒྱུ་ཡིན་འདུག་ཅིང་། ཉིན་དེར་བཞུགས་སྒར་རྡ་རམ་ས་ལ་ནས་རྒྱ་གར་གྱི་གྲོང་ཁྱེར་ཇམ་མུར་ཆིབས་བསྒྱུར་གྱིས། ཇམ་མུ་གཙུག་ལག་སློབ་གྲྭ་ཆེན་མོའི་སློབ་པ་མཐར་སོན་གྱི་མཛད་སྒོའི་ཐོག་བཀའ་སློབ་གསུང་བཤད་སྩོལ་གནང་མཛད་རྒྱུ་ཡིན་འདུག། དེ་ནས་ཝཱ་ར་ཎ་སིར་ཆིབས་བསྒྱུར་གྱིས་དེ་ཕྱོགས་སུ་ཕྱི་ཟླ་3པའི་ཚེས་19ནས་21བར་སྐོང་ཚོགས་གནང་རྒྱུའི་རྒྱ་གར་རྒྱལ་ཡོངས་གཙུག་ལག་སློབ་གྲྭ་ཆེན་མོའི་མཐུན་ཚོགས་ཀྱི་ཚོགས་ཆེན་ཐེངས་92པའི་ཚོགས་མགོན་དུ་ཆིབས་བསྒྱུར་ཞབས་སོར་འཁོད་གནང་མཛད་རྒྱུ་ཡིན་པ་རེད། ཕྱི་ཟླ་4པའི་ཚེས་1ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་རྒྱུའི་མཛད་སྒོ་ཞིག་སྔོན་འཆར་ལྟར་ན་རྒྱ་གར་རྒྱལ་ས་ལྡི་ལིའི་ནང་བསྐྱང་འཆར་ཡོད་པ་དེར་འགྱུར་བ་ཕྱིན་ཏེ། ད་ཆ་མཛད་རིམ་དེ་བཞུགས་སྒར་རྡ་རམ་ས་ལར་གནང་རྒྱུར་འགྱུར་བ་ཕྱིན་ཡོད་པ་རྒྱ་གར་གྱི་བརྒྱུད་ལམ་ཁག་གི་གནས་ཚུལ་ནང་བཀོད་སྤེལ་བྱས་འདུག། འདི་ནི་ཉེ་ཆར་རྒྱ་གར་ཕྱི་སྲིད་ལས་ཁུངས་ཀྱིས་བོད་མིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་དེའི་ཐོག་རྒྱ་གར་གྱི་མཐོ་རིམ་མི་སྣ་མཉམ་ཞུགས་གནང་རྒྱུ་འོས་བབ་མིན་པའི་བཀོད་ཁྱབ་ཞིག་བཏང་བའི་གནས་ཚུལ་ཐོན་པའི་རྗེས་བྱུང་བ་ཞིག་ཡིན་ཞིང་། རྒྱ་གར་གྱི་བརྒྱུད་ལམ་ཁག་ནང་འདི་ནི་རྒྱ་གར་གཞུང་གིས་རྒྱ་གར་དང་རྒྱ་ནག་གི་འབྲེལ་བར་དོ་ཕོག་མི་འབྱུང་ཆེད་ཡིན་ཚུལ་བཀོད་ཡོད་པ་རེད། ལྡི་ལི་སྐུ་ཚབ་དོན་གཅོད་འབྲོང་ཆུང་དངོས་གྲུབ་ལགས་ཀྱིས་རྒྱ་གར་དང་རྒྱ་ནག་གི་འབྲེལ་བ་ནི་གལ་འགངས་ཆེན་པོ་ཡིན་པ་དང་། བོད་མི་ཚོས་དུས་ནམ་ཡང་རྒྱ་གར་གཙོས་པའི་བོད་མི་གནས་ཡུལ་གྱི་རྒྱལ་ཁབ་ཚོར་ཐུགས་སྟབས་མ་བདེ་བ་བཟོ་མི་དགོས་པ་གཙོ་འདོན་གནང་བཞིན་ཡོད་པ་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། རྒྱལ་ཁབ་སུ་དང་སུ་ཡིན་ནའི་སོ་སོའི་ཁེ་ཕན་དེ་ཨང་དང་པོ་སྲུང་གི་རེད་པ། ང་རང་ཚོ་ལྷག་པར་དུ་རྒྱ་གར་ལུང་པའི་ནང་ལ་བསྡད་ནས་ད་ལོ་60འཁོར་ཡོང་གི་ཡོད་ཟེར་གྱི་ཡོད་རེད། རྒྱ་གར་གཞུང་དང་མི་མང་བོད་པའི་ཐོག་ལ་ཞེ་དྲག་བཀའ་དྲིན་ཆེན་པོ་རེད་པ། བྱས་ཙང་རྒྱ་གར་གཞུང་གིས་ཡང་ཅིག་ཕྲན་བུ་ཕྲན་བུ་ང་ཚོའི་བྱེད་སྟངས་ཐོག་ནས་ཐུགས་སྟབས་བདེ་མ་བདེ་གི་གནས་ཚུལ་ཡོད་པ་ཡིན་ན་དེ་ང་ཚོ་ཚང་མས་བསམ་ཤེས་བྱེད་དགོས་ཡ་ཅིག་དང་། ངེས་པར་དུ་ངོས་ལེན་བྱེད་དགོས་ཡ་ཅིག་རེད་བསམ་གྱི་ཡོད། དེ་ད་ལྟ་བར་དུ་གནང་བསྡད་ཡོད་རེད་མ་གཏོགས། ང་ཚོའི་ངོས་ནས་བོད་མི་ཚོ་བསྡད་ས་སུ་ཡིན་ནའི་དེ་གི་རྒྱལ་ཁབ་དེ་ལ་ཐུགས་སྟབས་མ་བདེ་བ་བཟོ་ཡ་གི་ང་ཚོའི་དགོངས་པ་དང་སྲིད་བྱུས་གང་ཡང་ཡོད་མ་རེད་པ། ཚོས་རྒྱལ་ཁབ་དེ་ལ་ཐུགས་སྟབས་མ་བདེ་ཡོད་པ་ཡིན་ན་དེ་ང་རང་ཚོ་ངོས་ནས་བསམ་ཤེས་བྱེད་དགོས་ཡ་གནས་སྟངས་ཅིག་རེད་པ། དེ་ཞུ་བསྡད་ཡོད་རེད། རྒྱ་གར་གྱི་བརྒྱུད་ལམ་ཁག་ནང་གནས་ཚུལ་ཐོན་རྗེས་རྒྱ་གར་ཕྱི་སྲིད་ལས་ཁུངས་ཀྱིས་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་ཡོད་པ་དེའི་ནང་། རྒྱ་གར་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་རྒྱ་གར་མི་མང་གིས་དད་གུས་ཆེན་པོ་ཞུ་ཡུལ་ཆོས་ཕྱོགས་ཀྱི་དབུ་ཁྲིད་ཆེན་པོ་ཞིག་ལ་ངོས་འཛིན་ཞུ་གི་ཡོད་ཅེས་དང་། རྒྱ་གར་གཞུང་གི་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐོག་བཟུང་བའི་སྲིད་བྱུས་ལ་འགྱུར་བ་གང་ཡང་ཕྱིན་མེད་པར་མ་ཟད། ཆོས་ཕྱོགས་ཀྱི་མཛད་འཕྲིན་སྐྱོང་རྒྱུ་ཁག་རང་དབང་གི་ཐོག་ནས་སྐྱོང་གནང་ཆོག་རྒྱུའི་སྲིད་བྱུས་ལ་ཡང་འགྱུར་བ་གང་ཡང་ཕྱིན་མེད་པ་གསལ་སྟོན་གནང་ཡོད་པ་རེད། ཕྱི་ལོ་1988ལོར་བོད་ཀྱི་རྒྱལ་ས་ལྷ་སར་གཙོ་བོ་དགའ་ལྡན་དགོན་པའི་དགེ་འདུན་པ་ཚོས་སྣེ་ཁྲིད་གནང་སྟེ། རྒྱ་ནག་གཞུང་ལ་གཞི་རྒྱ་ཆེ་བའི་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་དེ་སྤེལ་ཏེ་ལོ་ངོ་30འཁོར་གྱི་ཡོད་ཅིང་། འདི་ནི་ཕྱི་ལོ་1959ལོའི་རྗེས་བོད་ནང་གི་བོད་མི་ཚོས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་བ་ཆེ་ཤོས་གྲས་ཤིག་ཡིན་པར་ཡོངས་གྲགས་ངོས་འཛིན་བྱེད་བཞིན་ཡོད་པ་དང་། སྐབས་དེར་རྒྱ་མིའི་དྲག་ཆས་དམག་མིས་བོད་མི་མང་པོ་དམར་བསད་བཏང་བར་མ་ཟད། དེ་ལས་མང་བ་ཞིག་བཙོན་འཇུག་བྱས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ལས་འགུལ་དེ་རྗེས་དྲན་ཞིག་གནང་འདུག་པ་དེའི་སྐོར་སངས་རྒྱས་རྡོ་རྗེ་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། ཕྱི་ལོ་2018ཕྱི་ཟླ་3པ་ཚེས་5ཉིན་རྒྱ་གར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འཁྲིས་སུ་ཡོད་པའི་དཔའ་བོ་དཔའ་མོ་ཡི་དྲན་རྟེན་རྡོ་རིང་གི་མདུན་དུ་བོད་ཀྱི་93ལས་འགུལ་ཚོགས་པས་དགའ་ལྡན་དགོན་པ་ཡི་དགེ་འདུན་པའི་སྣེ་ཁྲིད་དེ། བོད་ཀྱི་རྒྱལ་ས་ལྷ་ས་རུ་ཞི་རྒོལ་གྱི་ལས་འགུལ་སྤེལ་ནས་མི་ལོ་ཧྲིལ་པོ་30འཁོར་བའི་དུས་དྲན་སྲུང་བརྩི་དང་པར་རིས་འགྲེམས་སྟོན་གྱི་ལས་འགུལ་ཞིག་སྤེལ་གནང་སོང་། དེ་རིང་གི་དུས་དྲན་འདི་བརྒྱུད་ནས་སྐབས་དེའི་འཐབ་རྩོད་ནང་མཉམ་ཞུགས་གནང་མཁན་གྱི་རྒྱལ་གཅེས་པ་ཁོང་རྣམས་དང་། ཁོང་རྣམས་ཀྱི་དགའ་ཉེ་སྤུན་མཆེད་སོགས་ལ་ཐུགས་གསོ་འཚམས་འདྲི་ཞུ་བ་དང་ཆབས་ཅིག་དེའི་སྐབས་རྒྱ་གཞུང་གི་བཙོན་ཁང་ནང་དཀའ་སྡུག་མྱོང་སོང་མྱོང་བཞིན་ཡོད་པའི་བོད་མི་ཆབ་སྲིད་བཙོན་པ་རྣམས་འཕྲལ་དུ་གློད་གྲོལ་དགོས་པའི་འབོད་སྐུལ་ཞུ་བཞིན་ཡོད། དེ་བཞིན་བོད་དོན་འཐབ་རྩོད་ལ་ད་བར་མཐུན་འགྱུར་རྒྱབ་སྐྱོར་གནང་མཁན་གྱི་འཛམ་གླིང་རྒྱལ་ཁབ་ཁག་གི་སྲིད་གཞུང་དང་གྲོས་ཚོགས། གཞུང་འབྲེལ་མ་ཡིན་པའི་ཚོགས་པ་རྣམས་ལ་ལེགས་སོ་བསྔགས་བརྗོད་དང་སྦྲགས། ཁྱོད་རྣམ་པས་ང་ཚོའི་དྲང་བདེན་གྱི་འཐབ་རྩོད་ལ་སྔར་ལྷག་རྒྱབ་སྐྱོར་ཡོང་བའི་རེ་བ་དང་འབོད་སྐུལ་ཡང་ཞུ་རྒྱུ་ཡིན་ཟེར། དེ་ཡང་ཕྱི་ལོ་1988ལོ་ཡི་ཕྱི་ཟླ་3པའི་ཚེས་5ཉིན་ལྷ་ས་དགའ་ལྡན་དགོན་པ་ཡི་དགེ་འདུན་པའི་སྣེ་ཁྲིད་དེ། བོད་ཀྱི་རྒྱལ་ས་ལྷ་ས་རུ་ཞི་བའི་ངོ་རྒོལ་གཞི་རྒྱ་ཆེ་བ་ཞིག་གནང་ཡོད་པ་དང་། སྐབས་དེར་བོད་མི་མང་པོ་ཞིག་བསད་རྨས་དང་འཛིན་བཟུང་བཙོན་འཇུག་ངོ་རྒོལ་གནང་མཁན་བོད་མི་རྣམས་ལ་རྒྱ་ནག་གཞུང་གིས་དྲག་གནོན་ཚབས་ཆེན་བྱས་ཡོད་པ་རེད། ད་ལྟ་པར་དེ་ཆ་བཞག་པ་ཡིན་ན། ད་སྐབས་དེ་དུས་1988་3པའི་ཚེས་5གི་ད་ཞི་རྒོལ་དེ་འགོ་ཚུགས་དུས་ཙམ་གྱི་རེད། འདི་ད་ལྟ་ཡར་གཞན་ཞུ་བ་སྐུ་ཞབས་དེ་སྐུ་ཞབས་བྱམས་པ་ཕུན་ཚོགས་རྣམ་རྒྱལ་གྲྭ་ཚང་། སྐབས་དེ་དུས་ད་སྨོན་ལམ་ཚུགས་བྱས། ད་མི་མང་འདུ་འཛོམས་ས་ལ་ཁོ་རང་ཡར་བཞེངས་བྱས་བཞེངས་བྱས། ཨ་ནི་ཕྱག་ནང་ལ་ཕྱག་འབྲུག་དེ་འདྲ་འཁྱེར་བྱས་ཡར་སྨོན་ལམ་བརྒྱབ་བྱས། ཨ་ནི་འདི་ཡར་གཏོར་འདུག་བ། གཏོར་བྱས་ཨ་ནི་ཁོ་རང་ཨ་ནི་བོད་རང་བཙན་ཡིན། ཨ་ནི་རྒྱལ་བ་རིན་པོ་ཆེ་ཁྲི་ལོ་བརྟན་པར་ཤོག་རྒྱ་མི་བོད་ནས་ཕྱིར་འབུད་བྱེད་དགོས་ཟེར་འདི་འདྲ་གི་ཨ་ནི་ཁོ་རང་གིས་འདི་གསུངས་བྱས། ཨ་ནི་གཞི་ནས་ད་ཨ་ནི་ཞི་རྒོལ་དེ་ལངས་པ། འདི་བྱས་པའི་རྗེས་ལ་ཨ་ནི་ད་འདི་ག་རེ་ཟེར་ན། ད་སེར་སྐྱ་མི་མང་ཚང་མ་ཡར་ད་སྐད་འབོད་ལ་ཕེབས་པའི་རྣམ་པ་རེད། ད་འདི་ག་རེ་ཟེར་ན་རྒྱ་མི་དམག་མི་གིས་ད་དྲག་གནོན་བྱས་པའི་རྗེས་ལ་ཡ་ཨ་ནི་ག་རེ་ཟེར་ན། བོད་མི་མང་པོ་ཅིག་འཇུ་བཟུང་བྱས་བཞག་རྒྱ་ནག་གཞུང་གིས་ད་མངགས་གཏོང་ཁང་དང་འབྲེལ་ཡོད་ལས་འགུལ་ནང་ད་ཕ་གི་ལ་བོད་མི་དཔེ་བཅུག་བྱས་ཨིན་འདྲ་ཟེར་བཞག་བཞག་རེད་པ། དེ་ནས་ལྷ་ས་ཡི་བར་སྐོར་གྱི་ཁྲོམ་གཞུང་དང་། ཚེ་སྨོན་ལམ་ཁྲོམ་གཞུང་། སྨན་རྩིས་ཁང་གི་ཁྲོམ་གཞུང་སོགས་གང་སར་གཞི་རྒྱ་ཆེ་བའི་ངོ་རྒོལ་བྱས་ཡོད་ཅིང་། མཐར་རྒྱ་གཞུང་གིས་དམག་མི་དང་ཉེན་རྟོག་པ་བཏང་ནས་ཡོངས་སུ་དྲག་གནོན་བྱས་པ་དང་། དེ་བཞིན་ལྷ་ས་གྲོང་ཁྱེར་དང་། ཐ་ན་ལྷ་ས་ནས་ཐག་རིང་བའི་དགའ་ལྡན་དགོན་པ་ལ་ཡང་། རྒྱ་གཞུང་གི་དམག་མི་ཆེད་གཏོང་གིས། སྐབས་དེར་དགའ་ལྡན་དགོན་པ་ཡི་གྲྭ་པ་མང་པོ་ཞིག་འཛིན་བཟུང་བཙན་ཁྲིད་བྱས་ཡོད་པ་རེད། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སུམ་ཅུ་རྡོ་རྗེ་ཡིན། ཨ་མི་རི་ཀའི་ནུབ་རྒྱུད་ཀ་ལི་ཧྥོར་ནི་ཡའི་ཨེལ་སེ་རི་ཏོའི་གྲོང་ཁྱེར་ནང་གསུམ་བཅུའི་དུས་དྲན་དང་བསྟུན་ནས་བོད་ནང་གི་བོད་མིར་གདུང་སེམས་མཉམ་སྐྱེད་ཞུ་བའི་སྤྱི་མོས་གྲོས་ཆོད་ཅིག་གཏན་འབེབས་གནང་འདུག་དེ་ཡང་ཕྱི་ཟླ་3་པའི་ཚེས་6་ཉིན་གྱི་དགོང་མོ་གྲོང་སྡེ་ལྷན་ཚོགས་ཀྱི་ཚོགས་འདུའི་ཐོག་གྲོས་གཞི་སྣ་མང་ལ་བཀའ་བསྡུར་གནང་བཞིན་པའི་ཁྲོད། གྲོང་ཁྱེར་གྱི་ཕྱི་འབྲེལ་ལྷན་ཚོགས་ཀྱིས་ཐུགས་ཁུར་བཞེས་ཏེ་ས་གནས་དེར་མི་རིགས་སྣ་མང་ཡོད་པ་རྣམས་ལ་དགའ་བསུ་ཞུས་པ་དང་འབྲེལ། ཨ་རིའི་མི་སེར་གྱི་གནས་བབ་ཡོད་པའི་བོད་མི་མང་པོ་ཞིག་ས་གནས་དེར་གཏན་སྡོད་གནང་གི་ཡོད་པར་གཞིགས་པས། བོད་མིའི་སྒེར་ལངས་ཀྱི་ཉིན་མོ་ཚེས་ལ་ཉེ་བ་དང་བསྟུན་ནས་གསུམ་བཅུའི་དུས་དྲན་དེ་བཞིན་བོད་ཀྱི་ཉིན་མོར་སྲུང་བརྩི་ཞུ་རྒྱུའི་གྲོས་ཆོད་གཏན་འབེབས་གནང་སྟེ། ད་ལྟའི་བོད་མིའི་གནས་སྟངས་ལ་རྒྱབ་སྐྱོར་གྱི་རྣམ་འགྱུར་བསྟན་ཡོད་པ་རེད། སྐབས་དེར་གྲོང་ཁྱེར་སྤྱི་ཁྱབ་པ་གྷབ་རི་ཨེལ་ཀིན་ཏོ་མཆོག་གིས། བོད་མི་རྣམས་ལ་གྲོང་ཁྱེར་འདིའི་ངོས་ནས་དགའ་མོས་གནང་གི་ཡོད་པ་དང་། ྋགོང་ས་ཏཱ་ལའི་བླ་མ་མཆོག་ལ་གུས་བཀུར་ཡོད་པ་འགྲེལ་བརྗོད་གནང་ཞིང་། གྲོང་ཁྱེར་འདིའི་གྲོས་ཆོད་གཏན་འབེབས་ཀྱི་ཡིག་ཆའི་ནང་། བོད་མི་དང་ཨ་མི་རི་ཀའི་མི་སེར་རྣམས་བོད་ནང་དུ་འགྲུལ་བཞུད་བྱེད་པའི་རང་དབང་མེད་པ་མ་ཟད། བོད་མིའི་ཆོས་ཕྱོགས་ཀྱི་གནང་སྒོར་དམ་དྲག་ཚོད་འཛིན། བོད་ཀྱི་དགོན་སྡེ་གཏོར་བཤིག་བོད་མིའི་ཆབ་སྲིད་མི་སྣ་གང་བྱུང་འཛིན་བཟུང་བཙོན་འཇུག་བྱེད་བཞིན་པ། དེ་བཞིན་རྒྱ་ནག་གཞུང་གིས་ྋགོང་ས་ཏཱ་ལའི་བླ་མ་མཆོག་གི་ཡང་སྲིད་ཐོག་ལ་ཐེ་གཏོགས་བྱེད་པའི་ཐབས་ཇུས་འཛིན་ཏེ། གང་ཉིད་ཀྱི་སྐུའི་ཡང་སྲིད་འོས་འདེམས་ཞུ་རྒྱུར་མ་འོངས་འགོག་རྐྱེན་བཟོ་རྒྱུའི་གྲ་སྒྲིག་བྱེད་བཞིན་པ་བཅས་ཀྱང་ཐེར་འདོན་གནང་ཡོད་པ་རེད། ཡིག་ཆ་དེའི་ནང་ད་དུང་ཨེལ་སེ་རོ་ཏྲིའི་གྲོང་ཁྱེར་ངོས་ནས་བོད་མིའི་ཞི་བའི་འཐབ་རྩོད་ལ་རྒྱབ་སྐྱོར་བརྟན་པོ་ཡོད་ཅེས་འཁོད་འདུག་ཡང་དབྱིན་ཇིའི་གྲོང་ཁྱེར་ནོར་ཐམ་ཊོན་གྱི་ནང་འདས་པའི་ལོ་ངོ་19འི་རིང་བོད་མིའི་སྒེར་ལངས་གསུམ་བཅུའི་དུས་དྲན་དང་བསྟུན། གྲོང་སྡེ་ལས་ཁུངས་ཀྱི་མདུན་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་བཞིན་པ་ལྟར། ཉེ་ཆར་ཕྱི་ཟླ་3་པའི་ཚེས་5་ཉིན་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་ཞིང་། འདི་ནི་ནུབ་ཕྱོགས་ཡུལ་གྲུའི་གྲོང་ཁྱེར་ཞིག་གི་ནང་བོད་དོན་རྒྱབ་སྐྱོར་ཆེད་ཀྱི་རྒྱལ་དར་སྒྲེང་འཛུགས་གནང་མཁན་ཡུན་རིང་ཤོས་ཆགས་ཡོད་ཅིང་། ལས་འགུལ་འདི་སྤེལ་མཁན་གཙོ་བོ་ནི་དབྱིན་ཇིའི་བུད་མེད་ཁེ་རོ་ལན་སྐ་ཊ་གུཌ་ཞུ་བ་དེ་ཡིན་ཞིང་། ཁོང་གིས་འདི་ག་རླུང་འཕྲིན་ཁང་དུ་ལས་འགུལ་འདི་སྤེལ་དགོས་པའི་དམིགས་ཡུལ་འགྲེལ་བརྗོད་གནང་སྐབས། གསུམ་བཅུའི་སྒེར་ལངས་ཀྱི་ཉིན་མོ་འདི་ནི་བོད་མི་མང་པོ་ཞིག་རྒྱ་ནག་གཞུང་གིས་དམར་གསོད་བཏང་པ་དང་། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དུ་ཕེབས་དགོས་བྱུང་བའི་རྐྱེན་རྩ་ཆགས་པའི་གནད་དོན་སོགས་འཛམ་གླིང་མི་མང་གི་ཤེས་རྟོགས་གོང་འཕེལ་ཆེད་ཡིན་པ་གསུངས་ཤིང་། ལས་འགུལ་འདིའི་ཐོག་ནས་དེང་སྐབས་སྤྱི་ཚོགས་དྲ་ལམ་བརྒྱུད་ཁྱབ་སྤེལ་ཤུགས་ཆེ་བྱུང་བཞིན་པ་དེས་མི་མང་པོས་དོ་སྣང་ཡོང་རྒྱུར་ཕན་ཐོགས་ཆེན་པོ་ཡོད་པ་གསུངས་འདུག་ལ། ད་དུང་ཁོང་གིས་དུས་ཚོད་ཀྱིས་མ་ཁོམ་པ་མ་གཏོགས་བོད་དོན་གོ་རྟོགས་སྤེལ་ཆེད་ཀྱི་ལས་འགུལ་དེ་རིགས་ཉིན་ལྟར་སྤེལ་རྒྱུའི་སེམས་ཤུགས་ཡོད་ཅེས་གསུངས་འདུག་རྒྱ་གར་འབྲས་ལྗོངས་སྒང་ཏོག་ཁུལ་བོད་མི་དང་ས་གནས་ཡུལ་མི་ཚོས་སྤྱི་ནོར་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཞབས་རིམ་དང་། དེ་བཞིན་འཛམ་གླིང་ནང་ཞི་བདེ་བརྟན་ལྷིང་ཡོང་རྒྱུ་སོགས་ཀྱི་ཆེད་མ་ཎི་དུང་སྒྲུབ་གནང་བཞིན་ཡོད་པ། སྒང་ཏོག་ནས་པ་སངས་ཚེ་རིང་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། དེ་ཡང་སྒང་ཏོག་སྡེ་དགེ་མ་ཎི་དུང་སྒྲུབ་ཚོགས་པའི་གོ་སྒྲིག་ཐོག་ལོ་ལྟར་ཆོ་འཕྲུལ་ཟླ་བའི་དུས་ཚིགས་ཁྱད་པར་ཅན་དང་སྟབས་བསྟུན། འདི་ག་ས་གནས་སུ་མ་ཎི་དུང་ཕྱུར་གསོག་སྒྲུབ་གནང་གི་ཡོད་པ་བཞིན། འདི་ལོ་ཡང་ཟླ་བ་འདིའི་ཕྱི་ཚེས་2་ཉིན་ནས་འགོ་འཛུགས་ཀྱིས་མ་ཎི་དུང་སྒྲུབ་ཚོགས་པའི་འདུ་ཁང་དུ། རིས་མེད་ཆོས་བརྒྱུད་ཁག་གི་བླ་སྤྲུལ་དང་དགེ་འདུན་པ་རྣམ་པ་གདན་ཞུས་ཐོག་བོད་རིགས་དང་ས་གནས་ཡུལ་མི། དེ་བཞིན་འབྲས་ལྗོངས་ནང་གི་ཉ་མ་རྣམས་མཉམ་ཞུགས་ཀྱིས་མ་ཎི་དུང་ཕྱུར་གསོག་སྒྲུབ་གནང་བཞིན་ཡོད་པ་རེད། དེ་སྤྱིར་བཏང་འབྲས་ལྗོངས་ནང་ལ་ཡ་ཨ་ནི་གཅིག་ཞི་བདེ་དང་ད་ག་ནང་བཞིན་གྱི་གཅིག་ད་ག་རེ་ཟེར་འབྱུང་བ་གི་ཨ་ནི་གནོད་པ་མ་ཡོང་ཡ་དང་། ཨ་ནི་ང་ཚོའི་དམིགས་སུ་བཀར་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭའི་ཆེད་དུ་ཨ་ནི་འདི་དམིགས་ནས་ཨ་ནི་དུང་སྒྲུབ་འདི་བཙུགས་བཞག་པ་འདི་ད་ལྟ་འགྲོ་བཞིན་པ་ཡིན། ཨ་ནི་འདི་ཕལ་ཆེར་དུང་གཅིག་དུང་རང་བསྒྲུབས་ནས་ད་ཉི་མ་ཕལ་ཆེར་45་ཙམ་འགོར་གྱི་འདུག་མཚམས་མཚམས་ཉི་མ་30་ཙམ་ལས་ཚར་མཁན་ད་འདོན་མཁན་མང་ཉུང་རེད་ཤག་ལ། སྡེ་དགེ་མ་ཎི་དུང་སྒྲུབ་ཚོགས་པ་དེ་བཞིན་ཕྱི་ལོ་1980འི་ལོར་ཐོག་མར་གསར་འཛུགས་གནང་ཡོད་པ་དང་། ཚོགས་པ་དེའི་ངོས་ནས་ལོ་ལྟར་བཞིན་རྒྱལ་བའི་སྐུ་ཕྱྭ་དང་འཛམ་གླིང་ཞི་བདེ། དེ་བཞིན་ནང་པ་སངས་རྒྱས་པའི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་ཆེད་དུ་མ་ཎི་དུང་སྒྲུབ་གསོག་སྒྲུབ་གནང་བཞིན། ཡང་ད་རེས་གཙོ་བོ་སྤྱི་ནོར་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་། ལྷག་པར་དུ་འཛམ་གླིང་ཞི་བདེ་དང་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་ཆེད་དུ་དམིགས་ཏེ། བོད་རིགས་ཙམ་མིན་པར་ས་གནས་ཀྱི་ཡུལ་མི་མང་པོ་ཞིག་ནས་ཀྱང་མཉམ་ཞུགས་གནང་ཡོད་པ་རེད། ད་ང་ཚོ་འདི་རུ་འཛོམས་པའི་དོན་དག་དེ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དོན་དུ་ང་ཆོས་ཞུ་བྱེད་དགོས་བསམ་ནས་ད་སློབ་དཔོན་རིན་པོ་ཆེ་གཙོ་ལ་ཞུས་ཡོད། ང་ཚོ་ད་རེས་ད་ལྟའི་བཅར་ཡ་དེ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ཕྲག་བརྟན་པ་དང་། དེ་ནི་བོད་ཆོལ་ཁ་གསུམ་མྱུར་དུ་བཀྲ་ཤིས་པ་དང་ལོ་ལེགས་པ་ཡོང་ཡག་གི་དོན་ལ། ད་དུང་སྒྲུབ་ཚོགས་པ་ད་ལྟ་བར་དུ་མ་ཎི་བཙུགས་ནས་ལོ་ཐེངས་མ་38་ཡིན་ན་ཚེ་ཕྲེང་འདུག་ད་ལྟ་བར་དུ་བཅར་གི་ཡོད། ད་ལྟ་ཡིན་ནའི་ལོ་མྱུར་དུ་བཅར་ཡག་ཡོད་པའི་གི་སྨོན་ལམ་ཞུ་ཡག་ཡིན་ཞུ་ཡག་ཡིན་ལགས། ན་མ་ཎི་དུང་སྒྲུབ་འདི་འགྲོ་བ་རིགས་དྲུག་གི་སེམས་ཅན་གྱི་དོན་ལས་ད་ང་ཅག་ཉ་མོ་ཨ་ན་འདི་ཚོ་ཁྱེད་ལས་ང་ཅག་རུབ་སྟེ་གི་ང་ཅག་མ་ཎི་དུང་སྒྲུབ་བཙུགས་དོན་བླ་མ་སེ་ར་དགོན་པའི་བླ་མ་ཐམས་ཅད་དེ་ཚོ་ཁྱེད་ལས་ཀྱི་རུབ་སྟེ་ང་ཅག་ན། དེ་ལ་ད་འབྲས་ལྗོངས་ནང་ལ་ཞི་བདེ་ཡོད་པ་དེ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ཕྲག་དང་ཁྲི་ཕྲག་བརྟན་པ་གི་དོན་དག་ནི་དེ་ང་ཚོ་མ་ཎི་བགྲང་འདི་འདྲ་ཅིག་གི་དེ་དོན་རྒྱུ་མཚན་འདི་ཡིན་ལ། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་དགོངས་དོན་གཞིར་བཟུང་། སུད་སི་གླིང་ཕྲན་ས་གནས་25་ནས་འདེམས་ཐོན་བྱུང་བའི་ས་གནས་འཐུས་ཚོགས་ཀྱི་ཚོགས་མི་མཉམ་འཛོམས་ཀྱི་ཐོག་ཚོགས་གཙོ་དང་ཚོགས་གཞོན་འོས་འདེམས་ཞུས་པའི་གནས་ཚུལ་ར་ཁང་ཚེ་རིང་ཕུན་ཚོགས་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། ས་གནས་གྲོས་ཚོགས་ཀྱི་འཐུས་མི་25་ནས་སོ་སོའི་བློ་མོས་ཡོད་པའི་ཚོགས་གཙོ་འཁྲུག་ཆ་དོད་པོའི་སྒོ་ནས་འོས་འདེམས་གནང་པའི་རྗེས། ཧོར་ཁང་གི་འཐུས་མི་ནོར་བུ་ལགས་སུ་འོས་གྲངས་13་ཐོབ་སྟེ་ཚོགས་གཙོར་འོས་འདེམས་བྱུང་བ་དང་། དེ་བཞིན་དབུ་རྩེ་ནག་གི་འཐུས་མི་ཕུན་ཚོགས་ལགས་སུ་འོས་གྲངས་13་ཐོབ་སྟེ་ཚོགས་གཞོན་དུ་འོས་འདེམས་བྱུང་པའི་རྗེས། ཚོགས་གཙོ་ཚོགས་གཞོན་རྣམ་གཉིས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་སེར་སྣ་འབྲིང་བའི་མཇལ་དར་འབུལ་གནང་མཛད་པའི་རྗེས། ས་གནས་ཁྲིམས་ཞིབ་པའི་སྐུ་མདུན་དུ་དམ་བཅའ་འབུལ་གནང་མཛད་སོང་། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་ཀྱི་ཐོག་ནས། ས་འཐུས་ཚོགས་གཙོའི་ལས་ཁུར་ཞུ་སྒོ་མཐའ་དག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་རང་དོན་ཕྱོགས་ལྷུང་དང་འཇིགས་ཞུམ་ཆགས་སྡང་མེད་པར། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་ལས་ཡུན་གྱི་རིང་རང་དོན་ཕྱོགས་ལྷུང་སྤངས་ཏེ། སྤྱི་དོན་གྱི་ཆེད་ཆུང་ས་དོར་ཆེ་ས་གོང་བུ་གཅིག་སྒྲིལ་ལ་བསམས་ཏེ་ལས་དོན་གནང་རྒྱུའི་དམ་བཅའ་ཕུལ་མ་ཐག་འཐུས་མི་དང་འོས་བསྡུའི་ལས་བྱེད་རྣམས་ནས་གཅིག་མཇུག་གཉིས་མཐུད་ཀྱིས་འཚམས་འདྲི་གནང་བ་དང་། དེ་བཞིན་སྐུ་མགྲོན་གཙོ་བོ་དཔལ་འབྱོར་བཀའ་བློན་མཆོག་ནས་འཚམས་འདྲི་དང་བཅས་བཀའ་སློབ་གནང་ དེ་ག་རང་ལ་ང་ཚོས་ཧ་རུ་བ་རུ་བྱེད་ཅེས་དཀའ་ལས་བརྒྱབ་ནས་དབུ་མའི་ལམ་གྱི་ཐོག་ནས་བོད་ལ་ལོག་ཡ་བྱུང་བ་ན་ཏན་ཏན་ང་ཚོ་དགོས་ཡ་འདི་རེད། ཏན་ཏན་ང་ཚོ་བླ་མ་འདི་ཞལ་བཞུགས་པའི་སྐབས་སུ་ཚང་མས་རྡོག་རྩ་གཅིག་སྒྲིལ་བྱས་ནས་རྩ་དོན་གཙོ་བོ་བརྩི་ཡས། ཆིག་སྒྲིལ་གཙོ་བོ་བརྩི་ཡས། བོད་ཀྱི་ལས་དོན་གཙོ་བོ་ མཇུག་ཏུ་འོས་འདེམས་བྱུང་བའི་ཚོགས་གཙོ་ཚོགས་གཞོན་གཉིས་ལ་ཚོར་བ་ཇི་བྱུང་དང་། འོས་བསྡུའི་འགན་འཛིན་ལ་འོས་བསྡུའི་གྲུབ་འབྲས་ཐད་སྔ་རྟིང་བྱས་ཏེ་བཀའ་འདྲི་ཞུས། ཨ་ནི་ཚོགས་གཙོ་དང་ཚོགས་གཞོན་གཉིས་དེ་འོས་བསྡུའི་སྒྲིག་གཞི་གཞིར་བཟུང་གིས་གདམ་དགོས་རེད་བ་ལ། བྱས་ཙང་དེ་གདམ་ཡག་ལ་ད་འདྲ་མཉམ་ཐོན་པ་དང་འོས་ཤོག་བསྐྱར་དུ་བླུག་དགོས་ཡག་ལ་སོགས་པ་དེ་འདྲས་ཀྱི་ད་ད་ལྟ་བར་དུ་འདུག་སེ་འགོར་བ་རེད། སྤྱི་ཡོངས་ཀྱི་ཚོགས་གཙོ་གདམ་ཐུབ་པ། ཚོགས་གཞོན་གདམ་ཐུབ་པ། ཚོགས་མི་ཆ་ཚང་རྦད་དེ་ཚང་འཛོམས་ཀྱི་ཐོག་ནས་དམ་བཅའ་ཕུལ་ཐུབ་པ། གང་ལྟར་ཅིག་ཐོག་མའི་གི་དམིགས་ཚད་གཞིར་བཟུང་གི་ལས་རིམ་ཆ་ཚང་རྦད་དེ་བཀྲ་ཤིས་ལོ་ལེགས་ཞེ་དྲག་ཡག་པོ་བྱུང་སོང་། ཚོགས་གཙོ་རྣམ་པ་གཉིས། ད་ཚོར་བ་ཟེར་དམིགས་བསལ་ཚོར་བ་ཟེར་ག་མི་འདུག་ཡིན་ནའི་ད་དེ་ཕ་གི་ལོ་གསུམ་ད་སྐབས་བབ་དེ་ལོ་གསུམ་ཕ་གི་ཞབས་ཕྱི་ཞུ་དགོས་རེད་བ། འདི་ཕ་གི་སོ་སོ་ཕ་གི་ད་ལྟ་སྟངས་འདྲ་བོ་དེ་ཕྱོགས་གཅིག་ནས་ཕ་གི་སྤྱི་ཚོགས་ནང་དེ་ཕན་ཐོགས་རེད། ད་ཕ་གི་ཞབས་ཕྱི་འདྲ་བོ་ཞུ་ཡས་ཀྱི་གོ་སྐབས་ཅིག་འདུག་མཐོང་གི་འདུག་ད་ལོ་གསུམ་ཧུར་ཐག་འབད་ཐག་ཞུ་ཡས་ཀྱི་ཕ་གི་སེམས་ཐག་བཅད་ཡིན། བརྒྱ་ཆ་100་ལས་སླ་བོ་ཞིག་གཏན་མ་འཁེལ་བ་ཞིག་ཁོ་ཏིས་ཅིག་མང་གཙོའི་ཐོག་ནས་ཏིས་ཅིག་ཁ་ལོ་བ་རེད། འོས་འདེམས་གཅིག་པ་གཅིག་པ་དེ་ནས་མང་པོ་ཤོར་སོང་། དེ་བཞིན་འདི་དགའ་བོ་བྱུང་སོང་། གང་ཟེར་ན་ཁོ་མང་པོའི་མང་གཙོ་གི་འགྲོ་སྟངས་གོ་འདི་རེད་བ། ཨ་ནི་མང་གཙོ་གི་དེ་ལྟ་བ་དེ་ཤུགས་ཆེན་པོ་ཞིག་ཐོན་སོང་། ཁ་ཡང་འདོད་ཞིག་བླུག་ཡང་འདོད་ཞིག་བླུག་ཨ་ནི་གཞུག་ལ་ཚོགས་གཞོན་ཡིན་ན་རེད། ཚོགས་གཙོ་གཉིས་ཆ་ང་གཉིས་མིང་གཅིག་གི་མང་ང་ཞིག་ཐོབ་ཀྱོག་རེད། ཡིན་ན་སྐོར་ར་གཉིས་གསུམ་ཞིག་རྒྱག་དགོས་ཁེལ་སོང་བ། དེ་བཞིན། སུད་སི་གཞིས་ཁོངས་སུ་ཡོད་པའི་ས་གནས་གྲོས་ཚོགས་ཀྱི་འཐུས་མི་རྣམས་ནི་ས་གནས་གྲོས་ཚོགས་ཀྱི་འཐུས་མི་དང་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་འཐུས་མིའི་ལས་འགན་གཅིག་ལྕོགས་བྱས་ནས་གནང་དགོས་ཀྱི་ཡོད་ཙང་། ལས་འགན་ལྗིད་པོ་ཡོད་པའི་རྐྱེན་པས་བཀའ་ཁྲི་འཐུས་མི་དང་ལེན་ཞུ་མཁན་མེད་པའི་དཀའ་ངལ་ཡོད་ཀྱང་། ཐེངས་འདིར་དཀའ་ངལ་དེའི་རིགས་མེད་པར་ཚོགས་གཙོ་ཚོགས་གཞོན་ཀྱང་ཀ་རེ་ཀོ་རེ་མེད་པར་འོས་འདེམས་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཛུ་རིག་ནས་ཞུ་གི་ཡོད། རྒྱ་ནག་གི་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་མི་ཡིན་པ་བོད་རིགས་གཞས་མ་རྒྱ་མོ་སྐྱིད་ཀྱིས་བོད་རིགས་ཚོར་ཕྱོགས་རིས་ཀྱི་དབྱེ་འབྱེད་བྱས་པ་དེ་རྒྱ་ནག་རྒྱལ་ཁབ་ཀྱི་ཆིག་སྒྲིལ་ལ་གནོད་ཀྱི་ཡོད་པས། བོད་རིགས་ཚང་མ་ལ་ཁ་བྲལ་རིང་ལུགས་ཡིན་པའི་ལྟ་བ་བཟུང་བ་དེ་མཚམས་འཇོག་དགོས་པའི་འབོད་སྐུལ་གནང་ཡོད་པ། ཧོང་ཀོང་ནས་ཐོན་པའི་ལྷོ་རྒྱ་ནག་ཕོ་ཉ་ཞེས་པའི་གསར་ཤོག་གིས་ཕྱི་ཟླ་3་པའི་ཚེས་6་ཉིན་གནས་ཚུལ་བཀོད་འདུག་རྒྱ་མོ་སྐྱིད་ལགས་ནི་བོད་ཀྱི་མཚོ་སྔོན་ཞིང་ཆེན་སུ་སྐྱེས་པའི་ལོ་ན་54་ལ་ལོན་པ་རྒྱ་ནག་མི་དམངས་བཅིངས་འགྲོལ་དམག་གི་དམག་དཔོན་ཞིག་དང་གཞས་མ་ཞིག་ཡིན་ཞིང་། ཁོང་དེང་སྐབས་རྒྱ་ནག་རྒྱལ་ས་པེ་ཅིན་དུ་འཚོགས་བཞིན་པའི་རྒྱ་ནག་གི་ཆབ་སྲིད་གྲོས་མོལ་ཚོགས་ཆེན་གྱི་བཞུགས་མོལ་ལྷན་ཚོགས་ཐོག་མཉམ་ཞུགས་ཀྱིས་གོང་གི་གཏམ་བཤད་དེ་སྤེལ་བ་ཡིན་འདུག་ཚོགས་འདུའི་ཐོག་ཁོང་གིས་ལོ་10འི་སྔོན་ཏེ་ཕྱི་ལོ་2008་ལོར་ལྷ་སར་གསུམ་པའི་དོན་རྐྱེན་བྱུང་རྗེས་སུ་རྒྱ་ནག་གིས་བོད་པ་གྲངས་ཉུང་མི་རིགས་ཚོར་ཕྱོགས་ལྷུང་གི་མཐོང་ཚུལ་མ་འདྲ་བ་ཞིག་འཛིན་རྒྱུ་དེ་ནས་འགོ་བཙུགས་ཡོད་སྐོར་དང་། ཁོ་མོ་རང་ཉིད་ལ་ཡང་དཀའ་ངལ་དེ་འཕྲད་པའི་གནས་ཚུལ་འགྲེལ་བརྗོད་གནང་ཞིང་། ཁོང་གིས་སྐབས་ཤིག་ཁོང་རྒྱ་ནག་རྒྱལ་ས་པེ་ཅིན་དུ་གཞས་སྣ་འཁྲབ་སྟོན་གྱི་རུ་ཁག་ཞིག་གི་འགོ་ཁྲིད་ནས་བསྐྱོད་པའི་སྐབས། མི་གཞན་ཚང་མར་མགྲོན་ཁང་ནང་དཀའ་ངལ་མེད་པར་ཐོ་འགོད་ཀྱིས་བསྡད་བཅུག་ཡོད་ན་ཡང་། ཁོ་མོ་བོད་པ་ཡིན་པའི་རྐྱེན་གྱིས་མགྲོན་ཁང་དུ་ཐོ་འགོད་བྱེད་བཅུག་མེད་པའི་གནས་ལུགས་གསལ་བཤད་གནང་འདུག་རྒྱ་མོ་སྐྱིད་ལགས་ཀྱིས་རྒྱ་ནག་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་འདུའི་ཐོག་བོད་ཀྱི་ས་ཁུལ་ཁག་ཏུ་གནས་ཚུལ་ལྷིང་འཇགས་ཡོང་ཐབས་སུ་གྲངས་ཉུང་མི་རིགས་ཚོར་དབང་ཆ་གོ་གནས་སྤྲད་ན་ཕན་ཐོགས་ཡོང་རྒྱུ་ཡིན་པའི་དགོངས་ཚུལ་གསུངས་ཡོད་པ་རེད། རྒྱ་གར་ནང་གི་བཙན་བྱོལ་བོད་མིའི་ཕྲུ་གུ་ཚོས་དཔེ་དེབ་ཀློག་རྒྱུའི་གོམས་གཤིས་དར་ཁྱབ་གཏོང་ཆེད་སྒྲིག་འཛུགས་དང་སྒེར་ངོས་ཀྱི་ལས་འགུལ་སྤེལ་མཁན་མང་དུ་འགྲོ་བཞིན་ཡོད་པ་རེད། འོན་ཀྱང་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་གི་ནང་དཔེ་མཛོད་ཁང་དེ་ཙམ་མང་པོ་མེད་པའི་རྐྱེན་གྱིས་རླངས་འཁོར་ནང་སྐོར་སྐྱོད་དཔེ་མཛོད་ཞེས་ས་གནས་གཅིག་ནས་གཞན་དུ་མོ་ཊའི་ནང་དེབ་འདྲ་མིན་འཁྱེར་ཏེ་བོད་ཕྲུག་གི་སློབ་ཕྲུག་ཚོར་དཔེ་དེབ་མཁོ་སྤྲོད་ཀྱི་ལས་འགུལ་སྤེལ་བཞིན་པ་ལྟར། ཉེ་ཆར་རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་སུ་དཔེ་མཛོད་སྐོར་སྐྱོད་ཀྱི་ལས་འགུལ་སྤེལ་བའི་སྐོར་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། དེ་ཡང་བཞུགས་སྒར་རྡ་སྟེང་བོད་ཁྱིམ་གྱི་ལས་བྱེད་པ་ཕུན་ཚོགས་རྡོ་རྗེ་ལགས་དང་། ཁོང་གི་བཟའ་ཟླ་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་ཚོང་ལས་སྡེ་ཚན་འགན་འཛིན་ བསྟན་འཛིན་ལྷ་མོ་ལགས་རྣམ་གཉིས་ཀྱིས་དཔེ་དེབ་རོགས་སྐྱོར་གྱི་ལས་གཞིའི་མིང་ཐོག་ནས་གོ་སྒྲིག་ཞུས་པའི་ཐོག་དོན་ལྡན་གླིང་གཞིས་ལས་ཁང་གིས་རྒྱབ་སྐྱོར་གནང་སྟེ་གཞིས་ཁོངས་དེའི་མང་ཚོགས་སྤྱི་དང་། ལྷག་པར་དུ་ན་གཞོན་ཚོར་དཔེ་དེབ་ཀློག་རྒྱུར་སྤྲོ་སྣང་གི་གོམས་གཤིས་བཟང་པོ་རྒྱུན་འཇགས་ཡོང་ཐབས་སུ་དམིགས་ཏེ་སྔ་ལོ་རྒྱལ་བའི་སྐུའི་འཁྲུངས་སྐར་ཉིན་མོར་དོན་ལྡན་གླིང་གཞིས་ཁོངས་སུ་སྤྱི་སྤྱོད་དཔེ་མཛོད་ཁང་ཞིག་གསར་འཛུགས་གནང་ཡོད་པ་དེ། གཞིས་ཆགས་དེར་བོད་མི་སྤྱི་ཡོངས་ནས་བེད་སྤྱོད་ཡོང་ཐབས་སུ་དམིགས་ཏེ་ཟླ་བ་འདིའི་ཕྱི་ཚེས་5་ཕ་མའི་དུས་ཆེན་དང་སྟབས་བསྟུན་གནང་སྟེ་དོན་ལྡན་གླིང་གཞིས་ཁོངས་སུ་སྐོར་སྐྱོད་དཔེ་མཛོད་ཞིག་དབུ་འཛུགས་གནང་ཡོད་པ་རེད། དུས་གཅིག་གི་ཀོ་ལེ་གྷལ་གྱི་གྲོང་སྡེ་དེ་ཚོ་ཞེ་པོ་ཅིག་ཕར་ཚུར་ཁ་འཐོར་བསྡད་དུས་སྐོར་སྐྱོད་དཔེ་མཛོད་ཅིག་བྱུང་ན་ཐུགས་ཕན་གསོས་ས་རེད། སྐོར་སྐྱོད་དཔེ་མཛོད་དེ་བཞིན་སློབ་གྲྭའི་གུང་གསེང་དང་སྟབས་བསྟུན་གནང་སྟེ་དོན་ལྡན་གླིང་གཞིས་གྲོང་ཁག་གི་ནང་སྐོར་སྐྱོད་གནང་རྒྱུ་ཡིན་ཡང་། ས་གནས་བོད་མི་རྒན་གཞོན་ཚང་མའི་དགོས་མཁོ་དང་བསྟུན་ནས་སྐོར་སྐྱོད་གནང་རྒྱུའི་འཆར་གཞི་ཡོད་པ་རེད་འདུག་གོང་དུ་ཞུས་པའི་དཔེ་མཛོད་དེ་དག་ས་གནས་བོད་མི་མང་ཚོགས་ནས་བེད་སྤྱོད་ཡག་པོ་བཏང་སྟེ། དཔེ་མཛོད་དེ་དག་མང་ཚོགས་ལ་ཕན་ཐོགས་ཆེན་པོ་བྱུང་བཞིན་ཡོད་པའི་སྐོར་ལ། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ཡན་ལག་རྒྱ་གར་ལྷོ་ཕྱོགས་ཁུལ་གྱི་མདུན་ལམ་སློབ་སྟོན་ཚན་པའི་ལས་བྱེད་པ་འཇམ་དབྱངས་དབང་རྒྱལ་ལགས་ཀྱིས་དགོངས་ཚུལ་བཏོན་གནང་གི་འདུག་ཕ་མ་ཚོས་རང་ཡོང་བྱས་སྤུ་གུ་ཁྲིད་ཡོང་བྱས་དེ་ལ་དཔེ་མཛོད་ཁང་ལ་ཆ་ལ་ཁྲིད་བྱས་དེབ་ཀློག་བཅུག་ཡ། ཡང་ཁ་ཤས་ཅིག་དེ་ལ་སྤུ་གུ་དེ་བཞག་བྱས་ཡང་དགོང་དག་ཡར་ལེན་བྱས་འདི་དུས་ཕ་མའི་གི་རྒྱབ་སྐྱོར་ཧང་སང་ཡག་པོ་ཞིག་མཐོང་སོང་། ད་དཔེ་མཛོད་ཁང་དེ་ང་ཚོ་སྤྱིར་བཏང་དེབ་ཀློག་ཡ་དང་འདི་གཅིག་པོ་ཞིག་མིན་པ་བྱས། ད་དཔེ་མཛོད་ཁང་ནང་ལོགས་ལ་ང་ཚོ་ད་དགེ་རྒན་ཚོ་ལ་ཟབ་སྦྱོང་ཁྲིད་ཡ། འདི་ན་ཕ་མ་ཚོ་ལ་ཡང་ཅིག་ག་ལ་བ་བྱིས་པའི་གི་ཨ་ནི་སྐྱོང་སྟངས་སྐོར་ལ་ཟབ་སྦྱོང་ཁྲིད་ཡ། དེ་འདྲས་ཀྱི་ང་ཚོ་བེད་སྤྱོད་མང་པོ་ཅིག་ཨ་ནི་བཏང་ཐུབ་ཀྱི་འདུག་ཞུ་ཡ་ཡིན། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། གསར་འགྱུར་དང་འབྲེལ་བའི་ལེ་ཚན་ཁག་གཟིགས་འབུལ་ཞུས་ཚར། ཡང་གཟའ་འཁོར་འདིའི་ནང་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་སངས་རྒྱས་རྡོ་རྗེ་ལགས་ཀྱིས་མདོ་འཛིན་པ་གནང་སྟེ་ཕྱོགས་སྒྲིག་ཞུས་པའི་ལེ་ཚན་འདི་གཟིགས་རོགས་གནང་། ཕྱི་ལོ་2017ཕྱི་ཟླ་12ཚེས་22ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་ཡི་འདུས་མང་ཡོངས་ལ་སློབ་གཉེར་སྦྱོང་དགོས་པའི་དགོས་དོན་དེ་རྒྱུན་འདུ་ཐབས་བྱ་རྒྱུ་དེ་ཡིན་སྐོར་བཀའ་སློབ་འདི་འདྲ་ཞིག་གནང་འདུག་ཨ་ནི་སློབ་གཉེར་བརྒྱབ་ནས་སློབ་གཉེར་བརྒྱབ་པའི་དགོས་དོན་དེ་ཨ་ནི་རྒྱུད་འདུལ་ཐབས་བྱས་ནས་དེ་ཡང་ད་བསྟོད་པའི་ནང་ལ་གསུངས་པ་ནང་བཞིན་རེད། སྟོང་ཉིད་ཀྱི་ལྟ་བ་དང་འབྲེལ་བའི་ཟབ་མོ་སྔགས་ཀྱི་ཐེག་པའི་ཉམས་ལེན་ཞེས་གསུངས་ཡོད་པ་ད་དེ་རེད། ང་རང་ཚོ་བོད་གངས་ཅན་ལ་ཡ་ཞེས་གསང་སྔགས་ཀྱི་ཆོས་སྐོར་ཞེ་དྲག་དར་སོ་ཆེན་པོ་རེད། དེ་འདྲའི་གི་ད་གསང་སྔགས་ཀྱི་ཆོས་སྐོར་དེ་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཀྱི་གཞི་བྱས་ནས་ནི་གསང་སྔགས་ཆོས་སྐོར་ཉམས་ལེན་དགོས་ཡ་རེད། འོ་དེ་འདྲ་ཡིན་དུས་སྔགས་ཀྱི་ཆོ་ག་བློ་འཛིན་ཡོད་པ་ཙམ་གྱིས་མི་ཕན་པ། འོ་གང་ལྟར་སྔགས་ཀྱི་ཆོ་གའི་ཨ་ནི་ཞག་རྩི་འདོན་ཡ་དེ་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་ཡོང་དགོས་པ་ཡིན་དུས་ཙང་ནས་ཨ་ནི་དབུ་འཕགས་ཀྱི་གཞུང་དེ་ཚོ་གྲས་ད་གཟིགས་ཡ། དེའི་རིགས་པའི་ལམ་གྱི་ཐོག་ནས་དངོས་གནས་སྒྲོ་འདོགས་བཅད་ནས་ངེས་པ་ཐོབ་པ་ཅིག་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཚད་མའི་གཞུང་ཕྱོགས་གླང་ཆོས་གྲགས་ཀྱི་ཚད་མའི་གཞུང་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། འོ་དེ་འདྲ་ཅིག་རེད། ཡང་གོང་ས་མཆོག་གིས་ད་ལྟ་ང་ཚོ་བཙན་བྱོལ་བ་ཞིག་ནས་བསྡད་ཡོད་ཀྱང་། སྤྱིར་སངས་རྒྱས་ཀྱི་བསྟན་པ་དང་། ཡང་སྒོས་བོད་གངས་ཅན་ལྗོངས་ཀྱི་དཔལ་ནཱ་ལེནྡྲ་ཡི་ཆོས་བརྒྱུད་དྲི་མ་མེད་པ་དེ་བརྟག་དཔྱད་ཡག་ཐག་ཆོད་བྱས་ནས་བསྡད་ཡོད་པ་རེད། ད་དུང་ཡང་ལྷོད་ཡངས་དང་འཐུས་ཤོར་མ་སོང་བ་བྱེད་དགོས་སྐོར་བཀའ་སློབ་འདི་འདྲ་ཞིག་གནང་འདུག་བྱས་ཙང་ཨ་ནི་ད་ང་ཚོ་བཙན་བྱོལ་བ་བྱས་བསྡད་དེ་ཡོད་རེད། ཅེས་དངོས་གནས་ད་ཅེས་སྤྱིར་སངས་རྒྱས་ཀྱི་བསྟན་པ་ཡང་སྒོས་བོད་གངས་ཅན་གྱི་ལྗོངས་ཀྱི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དེ་ང་ཚོ་བདག་གཅེས་རུ་ད་ཡག་ཐག་ཆོད་ཟེར་དགོས་རེད། ད་ད་དུང་ཡིན་ན་ཡང་ཅིག་ལྷོད་ཡངས་དང་འཐུས་ཤོར་མ་སོང་བ་ཅིག་ཨ་ནི་ཚང་མས་ཧུར་སྐྱེད་གནང་དགོས་རེད། དེ་རིང་ང་ཚོས་གོང་ས་མཆོག་གི་བཀའ་སློབ་ཀྱི་ལེ་ཚན་འདི་ངོ་སྤྲོད་ཞུས་ཟིན་པ་ཡིན། ཐེངས་འདིའི་གླེང་མོལ་གྱི་ལེ་ཚན་ནང་ཉེ་ཆར་རྒྱ་གར་ཝཱ་ར་ཎ་སིའི་ཁྱབ་ཁོངས་ས་ར་ནཱཐ་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་དུ་ཕྱི་ཟླ་2པའི་ཚེས་25ནས་3པའི་གཅིག་བར་ཕྱི་ནང་གི་མཁས་དབང་འདུས་པའི་རྒྱལ་སྤྱིའི་བོད་ཀྱི་གསོ་བ་རིག་པའི་ཚོགས་ཆེན་ཐེངས་གསུམ་པ་དེ་གནང་ཡོད་ཅིང་། ལྷན་ཚོགས་འདི་ནི་ཝཱ་ར་ཎ་སི་བོད་ཀྱི་གཙུག་ལག་སློབ་གཉེར་ཁང་དང་ལྕགས་པོ་རི་དྲན་རྟེན་བོད་སྨན་སློབ་གཉེར་ཁང་ཐུན་མོང་ནས་གོ་སྒྲིག་གནང་བ་ཞིག་ཡིན་པ་རེད། ཚོགས་ཆེན་གྱི་ནང་དོན་དང་འབྲེལ་བའི་སྐོར་ཝཱ་ཎ་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་གསོ་བ་རིག་པའི་སྡེ་ཚན་གྱི་འགན་འཛིན་སྨན་རམས་པ་རག་རྡོ་བློ་བཟང་བསྟན་འཛིན་ལགས་དང་། བོད་ཀྱི་དབུས་སྨན་རྩིས་ཁང་གི་སྨན་པ་རྡོ་རྗེ་རབ་བརྟན་ལགས་རྣམ་གཉིས་དང་གླེང་མོལ་ཞུ་གི་ཡིན། ཝཱ་ར་ཎ་སི་ནས་སི་ཀའིབ་དྲ་ལམ་ཐོག་ལ་ཡ་ཨ་ནི་ཝཱ་ཎ་བོད་ཀྱི་ཆེས་མཐོའི་སློབ་གཉེར་ཁང་གི་གསོ་བ་རིག་པའི་སྡེ་ཚན་གྱི་འགན་འཛིན་སྨན་པ་རག་རྡོ་བློ་བཟང་བསྟན་འཛིན་ལགས་དང་། ད་ནང་བཞིན་རྒྱ་གར་གྱི་མངའ་སྡེ་ཀེ་ར་ལ་ནས་ཨ་ནི་སི་ཀའིབ་དྲ་ལམ་ཐོག་ལ་ཡ་སྨན་པ་རྡོ་རྗེ་རབ་བརྟན་ལགས་བཅས་འདུག་ཕེབས་ཡོད། རྣམ་པ་ལྷན་རྒྱས་གཉིས་ང་ཚོའི་ལས་རིམ་དེར་ཕེབས་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཡོད། ལགས། ད་ད་ལྟ་རྒྱལ་སྤྱིའི་བོད་ཀྱི་གསོ་བ་རིག་པའི་ཚོགས་ཆེན་ཐེངས་གསུམ་པ་དེ་ཝཱ་ར་ཎ་སི་དུ་སྐོང་ཚོགས་གནང་བ་རེད། ད་འདིའི་ནང་ལོགས་ལ་ཡ་མི་མང་པོ་ཕེབས་ཤག་བརྗོད་གཞི་མང་པོ་ཞེ་པོ་ཅིག་གི་ཐོག་ལ་བགྲོ་གླེང་གནང་ཤག་བརྗོད་གཞི་དེ་གའི་ཡོངས་རྫོགས་ང་ཚོའི་ད་ལྟ་གླེང་མོལ་གྱི་དུས་ཚོད་ཐུང་ཐུང་འདི་ནང་ལ་ཡ་འདི་གནང་ཐུབ་ཡ་ཡོད་མ་རེད་དེ། སྔོན་ལ་ད་ལྟ་ཨེམ་ཆི་དེ་ར་རྡོ་བློ་བཟང་བསྟན་འཛིན་ལགས་སྙིང་བསྡུས་ཅིག་གསུངས་གནང་བ་ཡིན་ན། ད་རེས་ཀྱི་ཚོགས་འདུ་ཚོགས་ཆེན་འདི་ཕྱི་ཟླ་2་པའི་ཚེས་པ་25་ནས་1་བར་དུ་ཚུགས་གནང་ཡ་འདིའི་ཐོག་ལ་ད་དེ་སྔ་དང་མ་འདྲ་གྲུབ་འབྲས་ཆེ་ཤོས་ཅིག་རྣམ་པ་ཚོས་ད་མ་འོངས་པ་ཅིག་འདི་འདྲས་ཅིག་བྱེད་ཐུབ་ཀྱི་རེད་དགོངས་ཡ་གི་ཅིག་ག་ཚོད་རེད། ཚོགས་འདུའི་ཐག་གཅོད་གཙོ་བོ་ཅིག་ག་རེ་བྱུང་ཡོད་རེད། ད་སྤྱིར་བཏང་ད་ལྟ་རྒྱལ་སྤྱིའི་བགྲོ་གླེང་ཚོགས་འདུ་ཐེངས་ཝཱ་ར་ཎ་སི་ལ་འཚོགས་ཡག་དེ་ཐེངས་གསུམ་པ་ང་ཚོ་བརྩི་གི་ཡོད་རེད། ཐེངས་གསུམ་པ་བརྩི་ཡག་འདྲ་པོ་དེ། ཐེངས་དང་པོ་དེ་ཕལ་ཆེར་སྤྱི་ལོའི་དུས་རབས་བརྒྱད་པ་གི་ཡར་ཙམ་ཚོགས་ཟིན་འདྲ་པོ་ཅིག་ཨ་ནི་བདུན་པ་གི་ཟླ་བཅུ་བདུན་པའི་གི་མཇུག་ལ་ཡ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་དུས་ལ་བསམ་ཡས་ལ་རྒྱ་དཀར་ནག་དང་སྟག་གཟིག་གི་སྨན་པ་དང་ཨ་ནི་གཞན་ཡང་ད་ཀྱི་སྐབས་དེ་དུས་ཀྱི་དོལ་པོ་དང་དེ་ནས་བལ་ཡུལ་དང་དེ་འདྲའི་གི་ཡ་སྨན་པ་མཁས་པ་དེ་འདྲའི་འདུག་སེ་ད་རྒྱུན་རིང་པོ་ཞེ་པོ་ཅིག་ལ་འཚོགས། ཨ་ནི་དེང་སང་གི་ཡ་གཅིག་ངེད་ཚོ་ཚོགས་ཆེན་ཡིན་ཟེར་བའི་བཟོ་འདྲ་ཅིག་མེད་པ་ཅིག་ནས་ཟླ་བ་མང་པོ་ལ་འཚོགས། དེ་སོ་སོའི་གཞུང་ལུགས་དེ་ཚོ་ཡི་གེ་ལ་བཀོད། ཨ་ནི་དེ་ཚོ་བས་ནས་སོ་སོ་གི་སློབ་མ་གསོ་སྐྱོང་མཛད། མཐའ་མ་ཆོས་རྒྱལ་གྱི་ཡ་ལུགས་ཆེན་གསུམ་རྩོམ་ཟེར་དེ་ཡ་གི་སྲོལ་བཏོད་མཛད། ལུགས་ཆེན་གསུམ་པོའི་ཚུལ་ཙམ་མ་རྟོགས་ན་སྨན་པ་མཁས་པའི་གྲལ་ལ་མི་ཚུད་དེ། བར་སྣང་གང་ལ་མཐོ་ཡི་རྙེད་པ་ཡིན་ཟེར་ནས་བོད་ཀྱི་སྨན་པ་དེ་ཚོ་ལ་ཡ་ཐེམ་ཐོག་མ་དེ་འདུག་སེ་སྐྱེས་གནང་བ་རེད། ད་དེའི་ལོ་རྒྱུས་འདུག་སེ་མར་བགྲངས་ཡོང་དུས། ད་ང་ཚོ་2012་ལོ་ལ་ཡ་རྡ་རམ་ས་ལ་ལ་རྒྱལ་སྤྱིའི་རང་བཞིན་ལྡན་པའི་བོད་ཀྱི་གསོ་བ་རིག་པའི་བགྲོ་གླེང་གི་ཚོགས་ཆེན་ཐེངས་གཉིས་པ་དེ་བརྩི་གི་ཡོད་རེད། ཨ་ནི་ད་ལོ་དེ་ཡང་གསུམ་པ་ལ་འདུག་སེ་བརྩི་གི་ཡོད། དེ་བྱེད་དུས། ལགས་རེད། དེ་འདི་ཡིན་དུས་ཙམ་པ་རྒན་ལགས་ད་དཔེར་ན་ཅིག་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་ཚོགས་ཆེན་ཐེངས་གསུམ་པ་ཚོགས་ཡིན་གསུངས་དུས་ཙམ་པ། དཔེར་ན་2012་ལོར་རྡ་རམ་ས་ལར་ཚུགས་གནང་བ་དང་ཨ་ནི་ཅིག་ད་2018་ལོ་ལ་ལོ་འགོ་ལ་ཡ་ཚུགས་གནང་བ་འདི་གཉིས་བར་ཁྱད་པར་ཅིག་ག་རེ་ཡོད་རེད། ད་རྣམ་པ་ཚོས་ཅིག་མདུན་སྐྱོད་གནང་ཡག་གི་ཐག་གཅོད་རེ་ཅིག་ག་རེ་བྱུང་རེད། འདི་ནས་དམིགས་བསལ་ག་རེ་བྱུང་ཡོད་རེད། ཚོགས་འདུ་འདི་ཚོགས་ཆེན་འདིའི་ཐོག་ནས། ད་སྤྱིར་བཏང་གཙོ་བོ་བྱས་པ་དེ་དེ་འདྲ་རེད། ད་ང་ཚོ་ཅིག་ད་འཛམ་བུ་གླིང་འདིའི་སྟེང་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་གིས་རྟག་པར་གསུངས་གནང་གི་ཡོད་རེད། ང་ཚོ་ཆོས་བྱེད་མཁན་དེ་ཚོ་ཡིན་ན་དུས་རབས་21་པའི་ཆོས་པ་བྱེད་དགོས་རེད་གསུང་གི་ཡོད་རེད། དེ་བཞིན་དུ་ཡ་འཛམ་བུ་གླིང་གི་འཕྲོད་བསྟེན་གྱི་སྟེང་ལ་ཞབས་འདེགས་ཞུ་མཁན་གྱི་ལུགས་སྲོལ་ག་འདྲས་ཅིག་གི་སྨན་པ་ཡིན་ན་བོད་ཀྱི་གསོ་བ་རིག་པའི་ཉམས་ལེན་བྱེད་མཁན་གྱི་སྨན་པ་མཚོན་པའི་ག་འདྲས་ཅིག་ཡིན་ན་ང་ཚོ་ད་དུས་རབས་21་པའི་སྨན་པ་བྱེད་དགོས་ཡ་དེ་ང་ཚོ་ལ་གལ་ཆེན་པོ་ཅིག་རེད་བསམ་གྱི་ཡོད་རེད། ད་དེ་ཡིན་དུས་བྱས་ཙང་ང་ཚོ་དུས་རབས་21་པའི་སྨན་པ་བྱེད་ཟེར་དེ་ཡ་དེ་ང་ཚོ་སྐད་གཅིག་གཉིས་ཀྱིས་ཤེས་པ་འདྲ་པོ་ཅིག་དང་ཅིག་ཕར་ཚུར་འགྲོ་ཐུབ་ཡ་ཟེར་དེ་ཡ་དེ་འདྲས་ཀྱི་གནས་ཚུལ་ཆགས་ཀྱི་ཡོད་མ་རེད། ད་ལྟ་བོད་ཀྱི་གསོ་བ་རིག་པ་དེ་ཡང་སྔོན་གྱི་མཁས་པ་བྱང་ཆུབ་སེམས་དཔའ་དེ་ཚོ་གིས་འགྲོ་བ་སེམས་ཅན་ཐམས་ཅད་ཀྱི་སྤྱི་ནོར་དུ་སྤེལ་གནང་བ་དེ་འདྲས་ཅིག་ཡིན་ཙང་། གལ་ཆེ་ཤོས་དེ་འཛམ་བུ་གླིང་གི་ནང་ལོགས་ལ་ཡང་ང་ཚོ་ཁྲིམས་དང་མཐུན་པ། འཛམ་བུ་གླིང་གི་ནང་ལོགས་ཀྱི་ལུགས་སྲོལ་དང་མཐུན་པ། ད་ཕྱོགས་རིས་སུ་མེད་པའི་འགྲོ་བ་ཡོངས་ལ་ཕན་ཐོགས་ཐུབ་ཡག་གི་ཆེད་དུ་ཅིག་ཕར་ཚུར་བཀྲམ་ཐུབ་ཡག་དང་རྒྱ་སྐྱེད་བྱེད་ཐུབ་ཡག་དང་། ཨ་ནི་རྒྱ་སྐྱེད་བྱེད་པ་ལ་བརྟེན་ནས་མི་མང་གི་འཕྲོད་བསྟེན་ལ་ཞབས་འདེགས་ཞུ་ཐུབ་ཡག་ཅིག་ད་བྱེད་ཡག་གི་དམིགས་ཡུལ་ད་གཙོ་བོ་དེ་རེད། ལགས་ལགས། དེ་བྱེད་དུས་དེ། ལགས་གསུང་རོགས་གནང་། དེ་ལྟར་དེ་བྱེད་ཡོང་དུས། དེ་གི་ནས་དམིགས་ཡུལ་དེ་ལ་གཞི་བཞག་ནས་ང་ཚོ་ཚོགས་འདུ་ཚོགས་ཡོང་དུས་ད་ལྟ་འཛམ་བུ་གླིང་རྒྱལ་ཁབ་མི་འདྲ་བ་10་ས་གཅིག་ནས་ཁ་ཝཱ་ར་ཎ་སི་ལ་ཡར་ཕེབས་ཐུབ་འདུག་དེ་འདྲ་བྱེད་ཡོང་དུས་ད་རྒྱལ་ཁབ་དེ་ཚོའི་གི་ད་ལྟའི་གནས་ཚུལ་ནང་ལ་བལྟས་པ་ཡིན་ན་དཔེར་ན་ཁྱིམ་མཚེས་རྒྱལ་ཁབ་འབྲུག་ཟེར་དེ་ཡང་བཟོ་འདྲ་པོ་བལ་ཡུལ་ཟེར་དེ་ཡང་བཟོ་འདྲ་པོ་ཁ་ཤས་གསོ་བ་རིག་པ་ཁོ་རང་ཁྲིམས་མཐུན་གྱི་ངོས་ལེན་ཡོད་དེ་ཉིད་དང་དེ་འདྲས་ཀྱི་རེད། གནའ་སྔ་མོ་ནས་ཡ་ད་རེ་ཤ་གི་འོག་དང་ཨ་ནི་དེ་བཞིན་དུ་ཡ་སོག་པོའི་གི་ནང་ལོགས་ད་སྔོན་མ་ནས་དར་རྒྱས་འགྲོ་དེ་ཡིན་དུས། བྱས་ཙང་དེ་འདྲའི་གི་ནང་ལ་ད་དུང་ང་ཚོ་ཡར་རྒྱས་ག་འདྲ་བཏང་གི་འདུག་སློབ་སྦྱོང་བྱེད་ཡ་ཡིན་ན་འདྲ། སྨན་པ་གི་སྤུས་ཚད་ཡག་རུ་བཏང་ཡ་ཡིན་ན་རེད། སྨན་པ་གི་སྤུས་ཚད་ཡག་རུ་གཏོང་ཡ་ཟེར་དེ་ཡ་དེ་ང་ཚོ་དཔལ་འབྱོར་གི་ཐོག་ནས་རྒྱབ་སྐྱོར་བྱེད་གཏོང་ཡ་ཡོད་མ་རེད། དེ་ཚོའི་གི་གསོ་བ་རིག་པའི་ཤེས་ཡོན་དེ་ཚོ་ཡར་རྒྱས་བཏང་ཡ་ཡ་ཐབས་ཤེས་ག་རེ་བྱེད་ཀྱི་འདུག་ད་དེ་འདྲའི་གི་སྟེང་ལ་ང་ཚོ་བགྲོ་གླེང་མང་པོ་བྱུང་སོང་། ཕན་ཐོགས་པོ་བྱུང་སོང་བསམ་གི་འདུག་མ་འོངས་པ་ལ། ལགས་རེད། དེ་ནས་འདི་ཨེམ་ཆི་རྡོ་རྗེ་རབ་བརྟན་ལགས། དཔེར་ན་ད་ལྟ་གོང་ལ་རྒན་ལགས་གསུངས་པ་ནང་བཞིན་ད་ད་རེས་ཀྱི་ཚོགས་འདུ་འདིའི་བརྗོད་གཞི་མང་པོ་ཞེ་པོ་ཅིག་འདུག་མང་པོ་འདི་ཚོའི་ནང་ལོགས་ལ་ཡ་ད་ཅིག་མ་འོངས་མདུན་སྐྱོད་ག་འདྲས་གནང་དགོས་ཀྱི་རེད། ད་ལྟ་ཨེམ་ཆི་ལགས་ཀྱིས་གོང་ལ་ད་ལྟ་རྒན་བློ་བཟང་བསྟན་འཛིན་ལགས་ཀྱིས་གསུངས་པའི་བཀའ་མོལ་ཅིག་ཚུར་གཡར་བ་ཡིན་ན་དུས་རབས་21་པའི་ངོ་བོར་ཕར་བསྒྱུར་ཐབས་ག་འདྲས་གནང་དགོས་ཀྱི་རེད་གསུང་ཡ་འདིའི་ཐོག་ལ་བཀའ་མོལ་མང་པོ་བྱུང་ཡོད་ས་རེད། ཨེམ་ཆི་ལགས་དགོངས་ཚུལ་ག་རེ་ཡོད་ན་འདིའི་ཐོག་ལ་ཡ་བོད་སྨན་ད་ལྷག་པར་དུ་བོད་སྨན་ཞུ་ན་མི་འདུག་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་འདི་དུས་རབས་21་པར་ཕར་བསྒྱུར་སྟངས་ག་རེ་གནང་དགོས་རེད། ཡང་མིན་ན་ག་ཚོད་ཅིག་བསྒྱུར་ཚར་ཡོད་རེད། ད་འདི་རྩ་བའི་གི་ད་གནད་འགག་ཅིག་ག་རེ་ཆགས་འདུག་ཟེར་ན། ད་གིན་གོང་དུ་རྒན་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་གསོ་བ་རིག་པའི་གི་ད་ང་ཚོ་ བགྲོ་གླེང་ཚོགས་ཆེན་དེ་ཐེངས་གཉིས་པ་དེ་ཡ་2012་ལ་ཚོགས་སོང་ཙང་། སྐབས་དེ་དུས་ང་རང་ཚོ་དེ་བོད་ཀྱི་གསོ་བ་རིག་པ་དེ་རྒྱ་གར་གྱི་ཡ་ག་ས་ང་ཚོ་ནས་ཅིག་གི་ཁྲིམས་མཐུན་གྱི་འོག་ལ་དེ་དུས་འདི་བྱས་ངོས་འཛིན་ཕལ་ཆེར་བྱུང་ཡོད་མ་རེད། ད་དེ་དུས་ག་ས་ང་ཚོ་ནས་ད་ཕལ་ཆེར་ད་ཁྲིམས་མཐུན་གྱི་ཡོང་ཐབས་བྱེད་ཡ་ལ་ང་ཚོ་འབད་བརྩོན་རོགས་གནང་བྱས། ད་ག་ལ་གང་འཚམ་གྱི་རྒྱ་གར་གཞུང་ནས་ངོས་འཛིན་བྱེད་ཀྱི་ག་ས་ང་ཚོ་ད་རབ་དང་རིམ་པ་རུ་བྱུང་བྱས། ད་གང་ལྟར་དེ་དུས་འགོ་བཙུགས་དང་འདི་ཁྲིམས་མཐུན་གྱི་ལས་འགུལ་དེ་འགོ་བཙུགས་དང་བཙུགས་བཞིན་པའི་གནས་སྐབས་སུ་རེད། ད་དེ་དུས་ཡང་ཅིག་གི་རྒྱ་གར་གྱི་གཞུང་ཁྲིམས་ཐོག་ནས་རེད། ཨ་ནི་ཡང་ཅིག་གི་ག་ད་དེ་རྒྱལ་སྤྱི་གི་ངོས་ལེན་གྱི་ཐོག་ནས་རེད། ཏོག་ཙམ་ཅིག་གི་ཁོ་གནད་འགག་ཅིག་ཡོད་པའི་གནས་སྐབས་སུ་རེད། ད་ད་ལྟའི་2017་ལོ་ལ་ཡ་ད་2017་ཞུ། 2018་རེད། ད་2018་ལོ་ལ་ཡ་ད་དེ་ཕལ་ཆེར་ད་ང་རང་ཚོ་བོད་དེ་གསོ་བ་རིག་པ་དེ་རྒྱ་གར་གྱི་གཞུང་ཁྲིམས་ཨ་ཡུཤ་གི་ཡ་ད་དེ་ནང་མི་ནི་སི་ཊི་རི་ནང་ལོགས་ནས་ཡ་ཁོ་ངོས་འཛིན་གསལ་པོ་ཐོབ་བྱས། ད་འདི་ངོས་འཛིན་གསལ་པོ་ཐོབ་པ་སོང་ཙང་རྒྱ་གར་གཞུང་འབྲེལ་གྱི་ཐོག་ནས་ཨ་ཡུཤ་མི་ནི་སི་ཊི་རི་ཐོག་ཁོ་རང་ནས་དམིགས་བསལ་གྱི་འདིར་ཐུགས་སྣང་འདྲ་བོ་ཞིག་དང་ཅིག་ཤུགས་ཆེན་པོ་རུ་གནང་བྱས། ཨ་ནི་ད་ཅིག་བོད་པའི་འདི་གསོ་བ་རིག་པའི་ལག་ལེན་བསྟར་མཁན་གྱི་སྨན་པ་ཡོད་དོ་ཅོག་ད་ཁྲིམས་མཐུན་ཐོག་ནས་ངོས་ལེན་ཡོང་ཡ་ཡིན་པ་གང་ཤེས་ཅིག་ལ། ཨ་ནི་གསོ་བ་རིག་པའི་གི་འདི་ག་ས་ང་ཚོ་ན་འདི་སྨན་གྱི་གཞུང་འདི་དངོས་གནས་དྲང་གནས་ཀྱི་འདི་ག་ས་ཚད་ལྡན་ཡར་རྒྱས་བཏང་ཡའི་ཐབས་ཤེས་ལ་ཡ་ཁོ་རང་ཚོ་ངོས་ནས་ཨ་ནི་ཡ་འདི་ཅིག་གི་ག་སོ་ར་ཅིག་གི་མཐུན་རྐྱེན་སྦྱར་ཡས་རེད། དེ་ཐོག་ལ་དམིགས་བསལ་གྱི་ཅིག་འབད་བརྩོན་ཡོང་ཡས་ཅིག་ད་ཁོ་འདི་གང་ཡིན་ཟེར་ན་སྐབས་དེ་དུས་མ་གི་མཇུག་བསྡོམས་ཚོགས་འདུ་དེ་ལ་འདི་ཨ་ཡུཤ་གི་མི་ནི་སི་ཊི་རི་རང་ཐོག་ནས་ཨ་ནི་ཁོ་རང་དྲུང་ཆེ་ཕེབས་བསྡད་ཡོད་རེད། ང་ད་ག་ནང་བཞིན་གྱི་མཇུག་བསྡོམས་ཚོགས་འདུའི་སྐབས་སུ་ང་ཚོ་རྒྱ་གར་འདི་ག་ས་BJP་གཞུང་གི་ག་སོ་ར་ང་ཚོའི་ནང་ནང་སྲིད་ལས་བྱེད་གཞོན་པ་ཀི་རེན་རི་ཇི་ཇུ་ཡོད་རེད་བ། ཁོ་རང་ཡང་ཕེབས་གནང་བྱས། ད་གང་ལྟར་ཡང་ཉིད་ཀྱི་གསོ་བ་རིག་པའི་གི་ཐོག་ལ་ད་འདི་ཨ་ནི་ད་གོ་རྒྱུ་མང་པོ་ཞིག་སླེབས་བསྡད་ཀྱི་འདུག་སྔར་གོ་མ་མྱོང་བའི་གནས་ཚུལ་ཞིག་དང་། ཨ་ནི་ད་ནང་བཞིན་ཞིབ་འཇུག་རུ་ཞིབ་བྱས་ཡོང་དུས་རུ་བ། ཁོ་རང་ཚོ་གི་ཞིབ་འཇུག་རུ་བྱས་ཡོང་དུས། དཔེར་ན་རྣམ་པ་གཉིས་ཀ་ལ་ཡ་འདིའི་ཐོག་ལ་དགོངས་ཚུལ་གཅིག་ཟེར་ན་གཅིག་མཚུངས་ཡོད་ཀྱི་རེད། གཅིག་ཟེར་ན་མ་འདྲ་ཡོད་ཀྱི་རེད། ད་བོད་ཀྱི་གསོ་བ་རིག་པ་སྤྱི་བཏང་གསོ་བ་རིག་པའི་གཞུང་ལུགས་འདི་ངོས་འཛིན་བྱུང་བ་རེད། དེ་ཡིན་དུས་གཅིག་བོད་མི་ཚོའི་ངོས་ནས་གསོ་བ་རིག་པའི་གཞུང་ལུགས་འདི་བརྟན་པོར་གནས་ཐབས་དང་གཞུང་ལུགས་འདི་གཙང་མར་གནས་ཐབས། ད་ག་ནང་བཞིན་གཅིག་གཞུང་ལུགས་འདི་ཁྱབ་སྤེལ་ཡོང་ཐབས། འདི་ཚོའི་ཐོག་ལ་ཡ་བོད་པ་རང་གི་ངོས་ནས་ད་གཅིག་ལྷག་པར་དུ་གཅིག་བཙན་བྱོལ་སྤྱི་ཚོགས་ནང་ལ་ཡོད་པའི་བོད་པའི་ངོས་ནས་ད་རྣམ་པ་གཉིས་ཀྱི་སྒྲིག་འཛུགས་གཉིས་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། གཅིག་ད་ལྟ་ཝཱ་ར་ཎ་སིའི་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གནང་ཞོར་མ་གིའི་སྨན་གྱི་སྡེ་ཚན་ཅིག་ཡོད་རེད། དེ་ནས་བོད་གཞུང་སྨན་རྩིས་ཁང་བྱས། ཨེམ་ཆི་ལགས་ད་ལྟ་ཨེམ་ཆི་རྡོ་རྗེ་རབ་བརྟན་ལགས་ཆ་བཞག་པ་ཡིན་ན་སྨན་རྩིས་ཁང་གི་ཨེམ་ཆི་རེད། ཡིན་དུས་ཙམ་པ་གཅིག་རྣམ་པ་གཉིས་ཀྱི་སྒྲིག་འཛུགས་ལྟ་བུ་ཡིན་པ་ཡིན་ན། སྒྲིག་འཛུགས་འདི་གཉིས་ཀྱིས་ད་གཞན་དག་སྒྲིག་འཛུགས་ཡོད་སྲིད་རེད། ཡིན་ནའི་སྒྲིག་འཛུགས་འདི་གཉིས་ཀྱིས་གསོ་བ་རིག་པའི་གཞུང་ལུགས་འདིའི་ཐོག་ལ་ཡང་ལེགས་སྐྱེས་ཅིག་ག་རེ་ཕུལ་ཐུབ་ཀྱི་རེད། ད་ངོས་འཛིན་དེ་ཐོབ་པའི་རྗེས་ལ་ཡང་རྒན་བློ་བཟང་བསྟན་འཛིན་ལགས་ཅིག་གསུང་རོགས་གནང་སྔོན་ལ། བྱས་ཙང་ད་དེ་ད་ཅི་ཞུས་པ་ནང་བཞིན་རེད། བོད་ཀྱི་གསོ་བ་རིག་པ་དེ་འཛམ་བུ་གླིང་ལ་ཡང་ཁྱབ་སྤེལ་ཡོང་ཡ་དང་དེ་སྲུང་སྐྱོབ་བྱེད་ཡ་དང་གཅིག་ཟེར་དེ་ཡ་དེ། ད་དཔེར་ན་ང་ཚོའི་མི་རབས་ཀྱི་ལོ་རྒྱུས་ནང་ལ་མར་བལྟས་པ་ཡིན་ན་ད་ལྟ་བར་དུ་ཆབ་སྲིད་ཀྱི་གནས་སྟངས་དང་མང་པོ་ཅིག་འཕོ་འགྱུར་འགྲོ་ཡོད་ཀྱི་རེད་དེ། ང་ཚོའི་མི་རབས་ཀྱི་བར་དུ་ཡང་བརྒྱུད་སྤྲོད་བྱེད་ཐུབ་ཡ་ཅིག་བྱུང་ཡོད་རེད། དེ་ང་ཚོའི་མི་རབས་སྔོན་མ་དེ་ཚོ་གི་ལས་འགན་བསྒྲུབས་པ་ཅིག་རེད་བ། ད་འདི་ནི་ད་ང་ཚོ་གི་ཡ་སྔར་དང་མི་འདྲ་བའི་ལས་འགན་ག་རེ་ཡོད་ཟེར་ན། ད་ཅི་ཞུས་པ་ནང་བཞིན་འཛམ་བུ་གླིང་ཡོངས་རྫོགས་ལ་ཁྱབ་ཐུབ་ཡ་ཅིག་དང་། འཛམ་བུ་གླིང་མི་མང་ཡོངས་རྫོགས་ལ་ཡ་གསོ་བ་རིག་པའི་སྟེང་ནས་འཕྲོད་བསྟེན་ལ་ཞབས་འདེགས་ཞུ་ཐུབ་ཡ་དེ་ང་ཚོ་གི་དམིགས་ཡུལ་ལ་འཁྱེར་དགོས་ཀྱི་ཡོད་པ་ཡིན་དུས། ད་ལྟའི་མི་རབས་འདི་ལ་ལས་འགན་ག་རེ་ཡོད་རེད་ཟེར་ན། གསོ་བ་རིག་པའི་གི་གཞུང་ལུགས་དེ་མི་ཉམས་ཡ་དང་། དེ་འདྲའི་གི་ཁྱབ་སྤེལ་བྱེད་དགོས་ཡ་དང་སྲུང་སྐྱོབ་བྱེད་དགོས་ཡ་གི་ལས་འགན་དེ་ཆ་ཚང་ང་ར་ཅིག་ད་ལྟའི་མི་རབས་འདི་ལ་གནས་བསྡད་ཡོད་རེད་བསམ་གི། ད་ད་ལྟའི་མི་རབས་འདི་ཟེར་ཡོང་དུས་ད་ལྟ་སྐབས་སུ་བབ་པ་དེ་ལ་ཡ། གསོ་བ་རིག་པ་གི་འཆད་ཉན་དང་སློབ་སྦྱོང་དང་སློབ་གྲྭ་དང་། ཨ་ནི་དེ་ལ་ཡ་སློབ་ཁྲིད་བྱེད་མཁན་གྱི་དགེ་རྒན་ཡིན་ན་རེད། སློབ་ཁྲིད་བྱེད་ས་གི་དགེ་ཕྲུག་ཡིན་ན་རེད། དེ་དང་བྱེ་བྲག་སྐབས་སུ་བབ་པའི་གི་གསོ་བ་རིག་པ་སློབ་སྦྱོང་བྱེད་མཁན། གསོ་བ་རིག་པའི་ཤེས་ཡོན་ལ་དོ་སྣང་བྱེད་མཁན་དེ་ཚོ་ལ་ཡ་དམིགས་བསལ་གྱི་ལས་འགན་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་དེའི་ལས་འགན་དེ་སྒྲུབ་ཡག་གི་ཆེད་དུ་ད་གང་གས་ཀྱི་ཡང་འབད་བརྩོན་བྱེད་དགོས་ཡ་དང་། སོ་སོ་གི་ནུས་པ་ག་ཚོད་ཡོད་པ་ཡིན་ན་ལེགས་སྐྱེས་ཕུལ་ཟེར་ནའི་འདྲ། ཞབས་འདེགས་ཞུ་ཟེར་ནའི་འདྲ། དེ་འདྲའི་གི་ཡོང་ཡ་དེ་བྱེད་དགོས་ཡ་དེ་ད་ལྟའི་མི་རབས་འདི་གི་ལས་འགན་ཅིག་རེད་དེ་རེད་བསམ་གྱི་འདུག་དེ་ཡིན་དུས་བྱས་ཙང་ད་ལྟའི་གི་མི་རབས་འདི་ལས་འགན་ཞུ་ཡོང་དུས་དམིགས་བསལ་གྱི་ད་ཅིག་གི་བོད་ཀྱི་དཔེར་ན་ཝཱ་ར་ཎ་སི་ཚོ་ར་ཆ་བཞག་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་རྐང་བཙུགས་ནས་ཡ་ད་བོད་ཀྱི་རིག་པའི་གནས་ལྔ་ཡོངས་སུ་རྫོགས་པ་དེ་ད་དུས་ཚོད་འདི་འདྲའི་ཅིག་གི་སྟེང་ལ་ཡང་ང་ཚོ་འཛམ་བུ་གླིང་ལ་ཕན་ཐོགས་ཡ་ཅིག་ད་དེ་འདྲའི་གི་ཆེད་དུ་བཙུགས་གནང་པ་རེད། ཨ་ནི་གསོ་བ་རིག་པ་དེ་དེའི་ཡ་གྱལ་བཟོ་འདྲ་པོ་ཆགས་བསྡད་ཡོད་རེད། ལགས་སོ། དེ་ཡིན་དུས་བྱས་ཙང་གང་ཐུབ་ཐུབ་ཀྱིས་ང་ཚོ་གི་བྱེད་ཡག་གི་སེམས་ཤུགས་ཡོད་རེད། སྒྲིག་འཛུགས་ཀྱི་ནང་ནས་བྱེད་ཐུབ་རེད། ཨ་ནི་ལྷག་པར་དུ་ད་འདི་གོང་དུ་བཀའ་གནང་བ་ནང་བཞིན་འདི་ འདི་ཁྲིམས་མཐུན་གྱི་སྲུང་སྐྱོབ་བྱེད་ཆོག་ཡ་ཅིག་དང་ཁྲིམས་མཐུན་གྱི་ཡར་རྒྱས་གཏང་དགོས་ཡ་ཅིག་རྒྱ་གར་གཞུང་གིས་ཁྲིམས་མཐུན་གྱི་ངོས་ལེན་བྱེད་ཡོང་དུས་དེ་གིས་ངེད་ཚོ་ལ་ཡར་རྒྱས་གཏང་ཡ་ལ་ཕན་ཐོགས་ཡ་ཅིག་དང་ནུས་ཤུགས་སླེབས་ཡ་དང་། དེ་འདྲ་ཅིག་ཡོད་དེ་ཡོད་དེ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ཨ་མཆོག་བསོད་ནམས་ལགས་ཁྱེད་རང་དགོངས་པ་བྱས་པ་ཡིན་ན་བོད་པ་རང་གི་ད་ལྟའི་ད་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་འདི་ཚོའི་ཐོག་ལ་ཡ་དཔེར་ན་འདི་མདུན་སྐྱོད་བྱེད་ཡ་དང་བརྟན་པོ་ཡོང་ཡ་དང་འདི་ཚོ་ལ་བོད་པ་རང་གི་ལེགས་སྐྱེས་ཅིག་ག་རེ་ཕུལ་ཐུབ་ཡ་རེད་དགོངས་ཀྱི་ཡོད་ན། ད་འདི་རྩ་བའི་གི་དེ་ཞུ་ཁག་པོ་ར་ཞུ་ཡོད་རེད། ག་རེ་ཞུ་དགོས། རྩ་བའི་གི་སྨན་ད་བོད་པའི་སྨན་གྱི་ཞབས་འདེགས་ཞུ་ཡས་དེ་ང་རང་བཙན་བྱོལ་སྤྱི་ཚོགས་ནང་ལོགས་ཆ་བཞག་གི་ཡིན་ན་རེད། དངོས་གནས་དྲང་གནས་ཀྱི་ཅིག་ད་ཉི་ད་ག་ཚོད་ང་ཚོ་ན་འདི་ཉི་ཟླ་ཤར་བ་ནང་བཞིན་རེད། དངོས་གནས་དྲང་གནས་ད་ཧང་སང་ཡས་ཀྱི་གང་ལྟར་ཡང་སྙིང་ཞབས་ཕྱི་ཞུ་ཡ་དེ་མི་མང་གི་འཕྲོད་བསྟེན་བདེ་རྩའི་ཐོག་ལ་ཕན་ཐོགས་ཐུབ་ཀྱི་ཡོད་རེད། དེ་དང་ཆབས་ཅིག་མི་མང་ངོས་ནས་ཡང་སྔར་དང་མ་འདྲ་བའི་གི་དངོས་གནས་དྲང་གནས་ཀྱི་ཅིག་བོད་པའི་གསོ་བ་རིག་པའི་གི་གཞུང་འདི་ལ་ཡ་ཨ་ནི་དགའ་ཚོར་དེ་ཡིན་ན་རེད། གུས་ཞབས་དེ་ཡིན་ན་རེད། དངོས་གནས་དྲང་གནས་ཀྱི་ཅིག་སོ་སོའི་ངོས་ནས་ངོས་ལེན་གནང་ཡས་དང་དེ་ཚོ་རང་དེ་ཞེ་དྲག་ཆེ་རུ་ཕྱིན་བསྡད་ཡོད་རེད། རེད་དེ་ཡིན་ན་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ང་རང་ཚོ་གཞོན་སྐྱེས་ནང་ལོགས་ལ་ཡ་དོ་སྣང་བྱེད་མཁན་དེ་མང་རུ་མང་རུ་མང་རུ་ད་འགྲོ་བསྡད་ཀྱི་ཡོད་རེད། ལྷག་པར་དུ་ད་ལྟའི་ཝཱ་ར་ཎ་སིའི་ཚོགས་འདུ་དེ་ནང་ལོགས་ལ་ཡིན་པ་ཡིན་ན་ཡང་ད་དེ་ང་རང་ཚོ་བོད་པའི་གཞོན་སྐྱེས་ད་ཁོ་རང་ཚན་རིག་པ་རེད། དེ་མའི་ཀྲོ་བྷའི་ལོ་ཇི་སི་རེད་འདུག་བ། མའི་ཀྲོ་བྷའི་ལོ་ཇི་སི་ཡིན་པའི་ཆ་ནས་བོད་པའི་སྨན་ལ་ཐུགས་སྣང་གནང་རྗེས་ཁོ་རང་ཚོ་ལྡི་ལི་ལ་ཡ་ག་རེ་ཟ་དེ་ད་དེ་ཁོང་ཚོ་ག་རེ་དེ་Institutions of Medical ག་རེ་ཟ་Engineering Institution ནང་ཅིག་རེད་གསུངས་འདུག་བ། དེའི་ནང་ལོགས་ནས་ཁོ་རང་ཞིབ་འཇུག་གནང་བོད་པའི་སྨན་ཨ་ནི་རྡོ་རྗེ་ཕྲ་ཕྲེང་ཟེར་ཡས་དང་གཡུ་ཁྱུང་དཀར་ནན་ཟེར་ཡས་དེ་འདྲ་དང་དེ་ཚོ་དང་དེ་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་འབྲས་ནད་ཀན་སར་ལ་ག་ཚོད་ཕན་གྱི་འདུག་མི་འདུག་ཟེར་བྱས་དེ་འདྲའི་ཐོག་ལ་དམིགས་བསལ་ཁོ་རང་གི་ཡང་ཅིག་drug research རེད་བ། drug research གནང་རྗེས་དེ་གི་དེ་འདྲའི་དོ་སྣང་བྱེད་མཁན་མང་རུ་མང་རུ་འགྲོ་བསྡད་ཀྱི་ཡོད་རེད། གང་ལྟར་མདོ་དོན་སྙིང་པོ་དེ་མདོ་དོན་སྙིང་པོ་དེ་འདི་ཆགས་བསྡད་ཀྱི་འདུག་ག་སོ་རེད། ད་ལྟ་ང་ཚོ་རྩ་བའི་གི་སྔོན་ལ་ཁ་ཐུག་རུ་ཞུས་བསྡད་པ་ཡིན་ན་བོད་སོག་འདི་ནང་ཚོགས་ཆེན་འདི་ནང་ལོགས་ལ་ཡ་རྒྱལ་སྤྱིའི་ཚོགས་ཆེན་འདི་ནང་ལོགས་ལ་ཡིན་ན་ཡང་ད་འདི་ཕན་ཆད་ཨ་རི་ནས་འདི་ཁོ་རང་འདི་སྐུ་ཚབ་ཞིག་འདུག་ཁོ་རང་གསུང་མཁན་བྱུང་སོང་། སྨན་འདི་ཁྱབ་བསྒྲགས་ཞེ་པོ་ཞིག་འགྲོ་བསྡད་ཀྱི་འདུག་ད་ག་ས་ག་ལ་དངོས་གནས་དྲང་གནས་ཀྱི་ཅིག་གི་ཚང་མས་ཀྱི་འདོད་མོས་ཞེ་པོ་ཅིག་རྒྱལ་སྤྱིའི་ནང་ལོགས་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་ན་ཡང་འཆར་གཞི་ལྡན་པའི་གི་བོད་པའི་འཆར་གཞི་ལྡན་པའི་གི་ལས་འགུལ་ཡིན་ན་འདྲ་རུང་། འཆར་གཞི་ལྡན་པའི་གི་བོད་པའི་སྨན་དེ་ངོ་སྤྲོད་བྱེད་ཡས་ཡིན་ན་འདྲ་རུང་། སློབ་ཁྲིད་བྱེད་ཡས་ཡིན་ན་འདྲ་རུང་། ཨ་ནི་ད་ནང་བཞིན་ལམ་སྟོན་གནང་ཡས་དང་། ལྷག་པར་དུ་ཡང་འབྲེལ་ཡོད་སྡེ་ཚན་ནས་ལམ་སྟོན་གནང་ཡས་དེ་ཨ་ནི་ཞེ་པོ་ཅིག་སྐྱོ་པོ་རེད་ཤག་དེ་སོང་ཙང་འདི་ལ་ཨ་ནི་འབད་བརྩོན་གང་ཐུབ་ཅི་ཐུབ་གནང་རོགས་གནང་གསུང་ཡས་དེ་འདི་གནད་འགག་ཆེན་པོ་ཞེ་པོ་ཆགས་ལགས་རེད་ཤག་འདི་ང་རང་ཚོ་ད་ཨིན་ཇི་སྐད་ལ་མ་སོང་ན་Challenges of the གསོ་བ་རིག་པ་ཟེར་དེ་རེད་ཤག་ལགས་རེད། དེ་དང་ཆབས་ཅིག་ཡང་ད་འདི་ཐོག་དམིགས་བསལ་གྱི་ཅིག་གི་ང་ཚོ་ཡིན་ན་ད་འདི་སྨན་པ་གཅིག་པུ་ཙམ་མ་ཡིན་པ་ད་སྨན་རྩིས་ཁང་ཡིན་ན་འདྲ་རུང་། ཝཱ་ར་ཎ་སི་ཡིན་ན་འདྲ་རུང་། ད་ནང་བཞིན་ད་མཐོ་སློབ་ཁང་དེ་འདྲའི་ཨ་ནི་ཁ་སང་ང་ཚོ་ན་ལྔ་དྲུག་དེ་ཡོད་རེད། ད་ནང་བཞིན་མི་མང་ནང་ལོགས་ནས་ཨ་ནི་ཅིག་དོ་སྣང་བྱེད་མཁན་མང་པོ་ཡོད་རེད་དེ། ཡིན་ན་ཡང་གནད་འགག་ཆེ་ཤོས་འདྲ་བོ་འདི་འདི་ཐོག་ལ་ང་རང་ཚོ་འཛིན་སྐྱོང་ནས་བཙན་བྱོལ་འདི་ང་རང་ཚོ་ཡ་གི་ཨ་ནི་འདི་དབུས་བོད་མིའི་སྒྲིག་འཛུགས་ནས་དམིགས་བསལ་གྱི་ཐུགས་སྣང་གནང་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། དབུས་བོད་མིའི་སྒྲིག་འཛུགས་འདི་ལ་ཆེ་མཐོང་གནང་བྱས་ཨ་ནི་འདིའི་འོག་ལ་ཡ་ད་ང་ཚོ་འདི་སྨན་པའི་ལྷན་ཚོགས་ཡོད་རེད། སྨན་པའི་ལྷན་ཚོགས་ཀྱིས་འདི་ལ་དམིགས་བསལ་གྱི་ཐུགས་ཁུར་གནང་བྱས་ཨ་ནི་ཅིག་གི་ག་རེ་ཟ་ང་ཚོ་འགྲོ་ལུགས་འགྲོ་སྟངས་ཚོ་ཚད་ལྡན་འདྲ་བོ་ཅིག་ཡག་པོ་བཟོ་ཐབས་གནང་དགོས་དེ་འདི་ཞེ་པོ་ཅིག་གནད་འགག་ཆེན་པོ་འདུག་བསམ་བསམ་ར་དྲན་བསྡད་ཀྱི་འདུག་རྒན་བློ་བཟང་བསྟན་འཛིན་ལགས། དཔེར་ན་ད་ལྟ་འདི་ཨ་མཆོག་རྡོ་རྗེ་དགྲ་འདུལ་ལགས་གསུང་ཡག་གི་འདིའི་ནང་ལ་ཡ་གནད་འགག་གཅིག་འདི་དཔེར་ན་གཅིག་འགྲོ་སྟངས་འགྲོ་ལུགས་དང་འདི་གས་འདི་དེང་དུས་དང་འཚམ་པ་ཡོད་མ་རེད་གསུང་ཡག་འདི་གཅིག་བྱས་ན་བདེན་པ་མེད་འགྲོ། གང་ཡིན་ཟེར་ན་གཅིག་གི་སྨན་བྱེ་བྲག་པ་འདི་རེད། ཡིན་ནའི་ནད་པ་གཅིག་ཀན་སར་ནད་པ་ཡིན་པ་ཡིན་ནའི་རེད། HIV ད་འདི་འདྲས་ཀྱི་ནད་འབུ་ཡོང་མཁན་དེ་དག་ལ་བོད་སྨན་གྱིས་ཕན་གྱི་འདུག་ཟེར་བྱས་གསུང་གི་ཡོད་རེད། ད་ཡིན་པ་ཡིན་ནའི་འདི་འདྲས་ང་ལས་ཨེམ་ཆི་འདི་འདྲས་ཀྱིས་གསུངས་མྱོང་། འདི་འདྲས་གསུང་གི་ཡོད་ན་ཁོ་ལ་ཡ་ཁུངས་སྐྱེལ་ར་སྤྲོད་དཔེར་ན་གཅིག་གི་ཞིབ་འཇུག་གི་གྲུབ་དོན་ལམ་ནས་ཨ་ནི་ཁོ་དཔང་རྟགས་ཅིག་ག་རེ་ཡོད་རེད་གསུང་དུས་ཙམ་པ་ད་དེ་ང་ཚོས་ཐོ་བརྒྱབ་ཡོད་རེད་ཅེས་གསུང་ཡ་ཙམ་མ་གཏོགས་ཡང་ཞིབ་ཚགས་པོ་དེ་འདྲས་མེད་པའི་རྣམ་པ་དེ་འདྲས་ཡོང་གི་འདུག་ཡིན་དུས་ཙམ་པ་རྒན་ལགས་འདི་ཚོ་ཁོ་འཛམ་བུ་གླིང་སྤྱི་ཡོངས་ལ་ཡ་ཁྱབ་སྤེལ་གནང་དགོས་ན་མིའི་ཡིད་ཆེས་ཅིག་སླེབས་དགོས་རེད། ཡིད་ཆེས་བྱེད་ཡ་ལ་དེ་ཤ་ཨང་ཀི་དང་ཅིག་ཚན་རིག་གི་བརྟག་དཔྱད་ལམ་ནས་ད་ཞིབ་འཇུག་གྲུབ་དོན་དེ་མང་པོ་ཅིག་དགོས་ཀྱི་ཡོད་རེད། རྒན་ལགས་འདི་ཚོ་ཡར་རྒྱས་བཏང་ཡ་ལ་ག་རེ་གནང་ཡ་ཡོད་ན། དཔེར་ན་ད་རེས་ཀྱི་ཚོགས་འདུ་འདིའི་ཐོག་ལ་འདི་ཚོའི་ཐོག་ལ་ཡ་བཀའ་མོལ་མང་པོ་བྱུང་ཤག་དཔེར་ན་འདི་དང་ཕྱོགས་མཚུངས་ཨ་ནི་དངུལ་ཆུ་བེད་སྤྱོད་བྱེད་སྟངས་ཀྱི་སྐོར་ལ་དངུལ་ཆུ་ཨ་ནི་ཅིག་བཏུལ་སྟངས་དང་དངུལ་ཆུ་ཨ་ནི་སྨན་གྱི་ནང་ལོགས་བེད་སྤྱོད་གནང་ཡ་འདི་འདྲའི་ཐོག་ལ་བཀའ་མོལ་བྱུང་ཤག་དཔེར་ན་འདི་ཚོའི་གྲས་ཡིན་པ་ཡིན་ན་དེ་སྔ་ཅིག་རྒྱལ་སྤྱིའི་སྤྱི་ཚོགས་རང་གི་ནང་ལོགས་གསར་འགྱུར་བརྒྱུད་ལམ་ཁག་ཚོ་ལ་བོད་སྨན་གྱི་ནང་ལ་ཡ་ཨ་ནི་དངུལ་ཆུ་སྤྲད་ཀྱི་ཡོད་རེད་ཟེར་ལབ་ན་དངུལ་ཆུ་འདུག་ལབ་ཡོད་དུས་ཙམ་པ་མར་ཁུ་རི་ཟེར་དུས་ཙམ་པ་དུག་རང་ལ་བརྩི་གི་ཡོད་རེད། ཡང་དུག་སེལ་ག་འདྲ་གནང་གི་ཡོད་མེད་འདི་འདྲའི་ཐོག་ལ་ཡ་ཁོ་ཞིབ་འཇུག་ཚགས་ཚུད་པོ་འདི་འདྲ་དང་ ཅིག་གི་ཞིབ་འཇུག་གི་ལམ་ནས་དཔང་རྟགས་ཡོང་ཡག་གི་ལམ་ལུགས་དེ་ཚོ་ག་འདྲས་ཚགས་ཚུད་པོ་བཟོ་བར་རྒན་ལགས། ད་ད་ལྟ་དཔེར་ན་དམིགས་བསལ་དེ་འདྲས་མེད་པའི་བཟོ་འདྲ་ཞིག་འདུག་ད་ལྟ་དེ་དེ་འདྲས་ཀྱི་རེད། སྤྱིར་བཏང་ད་ལྟ་ང་ཚོ་བཀའ་འདྲི་གནང་བ་ནང་བཞིན་རེད། ད་འཛམ་བུ་གླིང་ལ་ཡ་ད་དེང་སང་ང་ཚོ་ཡར་རྒྱས་བཏང་ཡ་དང་མི་མང་གི་ཡིད་ཆེས་བྱེད་དགོས་ཡ་དེ་ཚོ་ད་ཞིབ་འཇུག་གི་ཐབས་ལམ། ད་ལྟ་research methodology ཟེར་དེ་ཡ་ལྷག་པར་དུ་ཡ་སྔོན་མ་ང་ཚོ་བོད་ཀྱི་གསོ་བ་རིག་པ་ཡིན་ན་རེད། ཨ་ནི་ནང་པའི་གཞུང་ལུགས་ཡིན་ན་རེད། དེ་ཚོ་ལ་ཡ་ཉམས་ཞིབ་བྱེད་དཔྱད་པ་བྱས་ནས་དེའི་གྲུབ་དོན་གཏན་ལ་ཕབ་ནས་གཏན་འབེབས་མཛད་བཞག་པ་ཅིག་རེད་མ་གཏོགས་གཅིག་གཞན་པ་གིས་གཅིག་བཤད་ཡོད་རེད་ཟེར་ནས་དེ་ལ་ཡིད་ཆེས་བྱས་བཞག་པ་ཅིག་ཡོད་མ་རེད། ཡིན་ན་ཡང་ད་དེ་ཚོ་གཞི་ལ་བཞག་ནས་ད་ང་ཚོ་དཔྱད་པ་བྱས་ཡོང་དུས་དེ་ཚོའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ཁུངས་མི་འཁྱོལ་ཡ་དང་ཕོག་ཐུག་འགྲོ་ཡ་ཅིག་ཡོད་མ་རེད། ཡིན་ན་དུས་རབས་དང་འཚམ་པ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་བྱས་ཙང་དེང་སང་གི་ཚན་རིག་དང་མཐུན་པའི་ཐབས་ཤེས་ཀྱིས་ནས་བོད་ཀྱི་གསོ་བ་རིག་པ་གི་གཞུང་ལུགས་ཡིན་ན་རེད། ནད་ཐོག་གི་ལག་ལེན་ཡིན་ན་རེད། ད་ལྟ་ཁྱེད་རང་བཀའ་གནང་བ་ནང་བཞིན་ང་ཚོ་དེ་ཀེན་སར་ཡིན་ན་རེད། ད་ཨེ་ཛི་ཡིན་ན་རེད། བྱས་ཙང་དེ་ཚོའི་གི་སྟེང་ལ་ཡ་ད་དངོས་ཡོད་གནས་ཚུལ་གྱི་སྟེང་ནས་སྨན་པ་ཚོ་སོ་སོའི་ཉམས་མྱོང་ད་ལྟ་བཀའ་གནང་བ་ནང་བཞིན་རེད། ཅིག་ཕན་སོང་། ཨ་ནི་ནད་འབུ་ཉུང་སོང་ཟེར་དེ་ཡ་དེ་འདྲས་ཡོད་རེད་དེ། ཡིན་ན་ཡང་ང་ཚོ་ད་དུང་མུ་མཐུད་ནས་ཡ་ཉམས་ཞིབ་བྱེད་དགོས་ཡ་དང་མུ་མཐུད་ནས་ཉམས་ཞིབ་བྱེད་ཡག་གི་ཐབས་ཤེས་དེ་ཚོ། བྱས་ཙང་ད་དེང་སང་གི་ཡ་ཉམས་ཞིབ་བྱེད་ཡག་གི་ཐབས་ཤེས་ཡག་ག་དེ་ཚོ་ང་ཚོ་ཚོ་དཔེ་གཡར་ནས་ཨ་ནི་ཐབས་ཤེས་བྱེད། ཡིན་ནའི་རྒན་ལགས་ད་དེ་སུས་གནང་གི་རེད། དེ་སུས་གནང་གི་རེད། ད་ལྟ་དེ་ད་བྱེད་དགོས་རེད་གསུང་ཡ་དེ་ད་ཚང་མས་གསུང་གི་ཡོད་རེད། ཡིན་ནའི་སུས་གནང་གི་རེད། དེ་ད་རེད་ད། ལགས། དེ་ལྟར་རེད། དེ་ལྟར་ང་ཚོས་བྱེད་ཀྱི་རེད། སྨན་རྩིས་ཁང་གིས་བྱེད་མདོག་ཁ་པོ་རེད། ང་ཚོ་ད་ལྟ་ཝཱ་ར་ཎ་སི་ལ་ད་ལྟ་བར་དུ་ང་ཚོ་Emory University ང་ཚོ་ཕར་ཚུར་ཁོ་ད་མཉམ་འབྲེལ་བྱས་ནས་ཡང་ང་ཚོ་ཉམས་ཞིབ་ཀྱི་ལས་གཞི་རྒྱ་ཆེན་པོ་ཞིག་འགོ་བཙུགས་ཡོད་རེད། གྲུབ་དོན་གཏན་འབེབས་ད་བྱེད་ཡ་དེ་གཉིས་ཆ་ལོག་གི་མོས་མཐུན་ཡོང་མཁན་གྱི་ཐོག་ནས་ཡང་གཏན་འབེབས་བྱེད་དགོས་ཀྱི་ཡོད་རེད། དེ་འདྲའི་ག་ལ་གང་འཚམ་ཡག་ཐག་ཆོད་ཅིག་ཡོང་གི་ཡོད་རེད། Emory University ཟེར་དུས་ཙམ་པ་ད་ལྟ་ཨ་མི་རི་ཀའི་ནང་གི་Emory ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གསུང་གི་ཡོད། ཞིབ་འཇུག་ག་རེ་ཐོག་ལ་གནང་གི་ཡོད་རེད་རྒན་ལགས། ཞིབ་འཇུག་དེའི་གི་སྟེང་ལ་ཡང་ད་ལྟ་ང་ཚོ་ནད་འབུ་གི་སྟེང་ལ་ཞིབ་འཇུག་ཁ་ཤས་ཅིག་གནང་ཡོད་རེད། ཨ་ནི་གཙོ་ཆེ་བ་དེ་ད་ལྟ་ང་ཚོ་drug research ཟེར་ནས་དཔེར་ན་བོད་ཀྱི་སྨན་ལ་བེད་སྤྱོད་བཏང་བསྡད་ཡག་གི་དངོས་པོ་མི་ནི་ད་གཏེར་རྫས་ཡིན་ན་རེད། སྔོ་དང་ལྡུམ་བུ་ཡིན་ན་རེད། དེ་འདྲའི་གི་མང་པོ་སྟེང་ལ་ཡ་ད་chemical analyze བྱས་ནས་ཡ་དེའི་ནང་ལ་ན་ཚ་ལ་ཕན་མཁན་ག་འདྲས་ཡོང་གི་འདུག་ག་འདྲས་སུ་ཕན་ས་རེད། ད་དེ་འདྲའི་གི་ཡ་རྨང་གཞི་མང་པོ་ཅིག་བཏིང་ཚར་ཡོད་རེད། ཨ་ནི་དེ་ཡིན་དུས་བྱས་ཙང་ད་ལྟ་ཡང་ང་ཚོའི་ལས་གཞི་དེ་མུ་མཐུད་འགྲོ་བཞིན་པ་རེད་མ་གཏོགས་ལས་གཞི་དེ་སྒོ་བརྒྱབ་ཚར་བ་འདྲ་པོ་དེ་འདྲས་རེད་ཡོད་མ་རེད། བྱས་ཙང་ང་ཚོས་ཉམས་ཞིབ་བྱེད་ཡག་དང་དེ་འདྲས་ཀྱི་ལས་གཞི་རྩ་ནས་མེད་པ་དེ་འདྲས་རེད་རྩ་ནས་མ་རེད། ལགས་སོ། ད་ལྟ་ལས་གཞི་དེ་ད་ག་ཚོད་དགོས་ཀྱི་ཡོད་པ་ཡིན་ན་ད་དུང་ང་ཚོ་ཡར་རྒྱས་བཏང་ཡག་ལ་མཐའ་རྩ་ནས་ཡོད་མ་རེད། བརྒྱ་ཆ་100་ཐམ་པའི་ཁས་ལེན་དགོས་ཡག་ཅིག་ང་ཚོ་ད་དུང་ཡར་རྒྱས་བཏང་དགོས་ཡག་ཅིག་རེད། དེ་བྱས་ཡིན་དུས་བྱས་ཙང་སྨན་རྩིས་ཁང་ཚོ་རུ་ཆ་བཞག་ཡིན་ན་ད་ལྟ་drug control ཟེར་དེ་ཡག་ཚོ་འདྲ་པོ་ད་ཨ་ནི་ནད་ཐོག་གི་ཉམས་ཞིབ་དཔེ་མ་སྲིད་པའི་མང་པོ་གནང་ཡོད་རེད། དཔེ་དེ་བཞིན་དུ་ད་ལྟ་ང་ཚོ་ཕལ་ཆེར་མི་རྡོ་རྗེ་གྲགས་ལྡན་ལགས་ཀྱིས་བཀའ་གནང་མདོག་ཁ་པོ་རེད། ད་ལྟ་དཔེར་ན་དངུལ་ཆུ་བཙོ་བཀྲུ་གི་ཡ་སེམས་ན་ཚ་ལ་ཕན་གྱི་འདུག་མི་འདུག་གསུངས་དེ་ཡ་དེ་ཚོ་དཔེར་ན་ཨི་ཟི་རལ་གྱི་ཡ་ཐད་ཀར་ཁོ་རང་ནད་པ་གི་སྟེང་ལ་ཉམས་ཞིབ་གནང་ནས་གྲུབ་དོན་གཏན་འབེབས་བཟོ་ཡ་བ་གྲུབ་དོན་ལ་ཧ་ལས་པའི་གི་སྤུས་དག་གི་ཡིག་ཆ་ཡོད་དེ་ཉིད་དང་ཨ་ནི་འབྲས་བུ་ཡོད་དེ་ཉིད་དཔེར་ན་ཅིག་སྔོན་མ་དོགས་པ་བྱེད་དེ་ཉིད་ཀྱི་ཚན་རིག་པ་དང་རིག་གསར་གྱི་སྨན་པ་དེ་འདྲ་ཡིན་པ་ཡིན་ན་ཡང་དེའི་གི་ཡ་result དེ་ཚོ་མཐོང་འགྲོ་དུས་རྦད་དེ་དོགས་པ་རྣམ་རྟོག་འཁྱུག་འགྲོ་ཉེན་དེ་འདྲའི་གི་གནས་ཚུལ་མང་པོ་ཡོད་རེད། ལགས་ལགས་སེ། ཉམས་ཞིབ་མེད་པ་རྩ་ནས་རེད་ཡོད་མ། ཉམས་ཞིབ་བྱེད་དེ་ཡོད་རེད། ད་དུང་མུ་མཐུད་ནས་ང་ཚོ་ཉམས་ཞིབ་བྱེད་དགོས་ཡ་རེད་མ་གཏོགས་དེའི་གི་གྲོད་ཁོག་རྒྱག་འདི་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད། ལགས་ལགས་སོ། ང་ཚོ་མུ་མཐུད་ནས་མདུན་སྐྱོད་བྱེད་ཡ་རེད། ལགས། ད་ལྟ་དེ་ཨེམ་ཆི་བློ་བཟང་བསྟན་འཛིན་ལགས་གསུང་ཡ་འདི་ད་སྡོམ་ཆེན་པོ་ཞིག་དེ་བསྐྱོན་པ་རེད། ང་ཚོ་དུས་ཚོད་ཞེ་དྲག་མི་འདུག་ཙམ་པ་བཀའ་མོལ་རྗེས་མ་དེར་ཕྱིན་པ་ཡིན་ན། དཔེར་ན་ད་ལྟའི་དུས་ཚོད་དེ་ལ་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་འདིའི་ཐོག་ནས་ད་ཕན་པོ་ཡོད་པ། བོད་པ་ཙམ་མ་རེད། གང་ལྟར་ཅིག་གི་གསོ་བ་རིག་པའི་གཞུང་ལུགས་ལ་བརྟེན་པའི་ཨ་ནི་ད་གཞུང་ལུགས་འདི་ལ་བརྟེན་ནས་ཨ་ནི་ནད་སྔོན་འགོག་ད་ག་ནང་བཞིན་ནད་བཅོས་ཐབས་ད་འདི་འདྲ་ལ་ཡང་ཕན་པོ་ཡོད་པ་འདི་མང་པོས་ངོས་འཛིན་ཐོབ་ཀྱི་ཡོད་རེད། ཡིན་དུས་ཙམ་པ་ཅིག་དུས་རབས་21པ་འཛམ་བུ་གླིང་འདིའི་ནང་ལ་ཡང་རྫས་འགྱུར་གྱི་རིགས་ཆེན་པོ་ཞེ་པོ་ཅིག་ཡོད་དེ། ལྷག་པར་དུ་སེམས་ནད་ཀྱི་རིགས་ད་ལྟ་བརྗོད་གཞི་གཙོ་བོ་གཅིག་དེ་རྣམ་པ་ཚོས་ད་ལྟ་ཚོགས་འདུ་འདིའི་སྒང་གི་བརྗོད་གཞི་གཙོ་བོ་གཅིག་དེ་སེམས་ནད་བཅོས་ཐབས་དང་འདི་འདྲའི་སྐོར་རེད་ཤག་ཡིན་དུས་ཙམ་པ་ཨེམ་ཆི་རྡོ་རྗེ་རབ་བརྟན་ལགས། དཔེར་ན་ད་ལྟའི་འཛམ་བུ་གླིང་གི་འཁྲུག་ཆ་དོད་པོའི་དུས་ཚོད་འདིའི་ནང་ལ་ཡང་བོད་ཀྱི་གསོ་བ་རིག་པ་ལ་དམིགས་བསལ་གོ་སྐབས་ཅིག་ག་རེ་གཟིགས་ཀྱི་ཡོད་ན། ད་འདི་རྩ་བའི་གི་འདི་གོ་སྐབས་ད་ཞེ་པོ་ཡོད་བསྡད་མཁན་ཅིག་རེད། གོ་སྐབས་ཞེ་པོ་ཡོད་བསྡད་མཁན་ཅིག་རེད། རིག་པའི་གཞུང་ལུགས་དུ་མ་སོང་ན་དངོས་གནས་དྲང་གནས་རྒྱ་མཚོ་ནང་བཞིན་གཏིང་ཟབ་པོ་ཡོད་བསྡད་པ་ད་འདི་ཞུ་དགོས་ཡ་གང་ཡང་ཡོད་མ་རེད། ཡིན་ན་ཡང་ང་ཚོའི་ངོས་ནས་དཀའ་ངལ་ཆེ་ཤོས་ག་ཡོད་ཟེར་ན། ང་ཚོ་འདི་ཚད་དང་ལྡན་པའི་གི་དངོས་གནས་དྲང་གནས་ཀྱི་ཁོ་ཅིག་ཚན་རིག་གི་ཞིབ་འཇུག་བྱེད་ཐུབ་ཡ་ཞིག་རེད། འདི་གོ་སྐབས་འདི་ག་ནས་ག་བ་རག་གོ་ གོ་སྐབས་དེ་དངོས་གནས་ང་ཚོ་ལེན་ཐུབ་པ་བྱེད་ཐུབ་ཡ་ཞིག་དང་། འདི་གནད་འགག་ཆེན་པོ་ཞེ་པོ་ཆགས་ཏེ། ཨ་ཅེ་རྡོ་རྗེ་རབ་བརྟན་ལགས། ད་ལྟ་གོ་སྐབས་དེ་ལེན་ཐུབ་ཡ་གསུང་དུས་ཙམ་པ་གོ་སྐབས་དེ་ག་རེ་བྱས་ནས་དམ་འཛིན་གནང་གི་ཡོད་མ་རེད། བོད་པ་རང་གི་སྒྲིག་འཛུགས་འདི་འདྲས་ཀྱི་ངོས་ནས་གོ་སྐབས་འདི་ཚོ་གསར་གཏོད་གནང་གི་ཡོད་མ་རེད། མཇུག་སྐྱོང་ཐུབ་ཀྱི་ཡོད་མ་རེད། ཡང་མིན་ན་གཅིག་བྱས་ན་ཐུབ་ཀྱི་ཡོད་རེད། ངས་མ་ཤེས་པ་འདི་འདྲས་ཡིན་འགྲོ། ཡིན་པ་ཡིན་ནའི་གཅིག་གོ་སྐབས་འདི་ཚོ་གཅིག་གི་ཕྱི་ལོགས་ནས་གོ་སྐབས་འདི་འདྲས་ཙམ་མ་ཡིན་པ་བོད་པ་རང་གི་གོ་སྐབས་འདི་བསྐྲུན་ཐུབ་ཡ་ལ་ག་རེ་གནང་ཡ་ཡོད་རེད། ད་རྩ་བའི་གནད་འགག་འདི་རེད། ཁ་སང་ང་ཚོ་ནས་འདི་ཡ་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། རྩ་བའི་ང་རང་ཚོ་ངོས་ནས་གནང་ཡས་དེ་མང་པོ་ཞིག་གནང་བཞུགས་ཀྱི་ཡོད་རེད། ད་གིན་གོང་དུ་ཞུས་པ་ནང་བཞིན་རེད། དངུལ་ཆུ་གི་འདི་ཁ་སང་ང་ཚོ་དུག་འདོན་གཡའ་བཅོས་བྱེད་ཐབས་སྐོར་རེད། དངུལ་ཆུ་དེ་དངོས་གནས་དྲང་གནས་ཀྱི་ཕྱི་ལུགས་ཀྱི་གང་ལྟར་སྐྱོན་བརྗོད་བྱས་པ་ནང་བཞིན་གྱི་དུག་ཞེ་པོ་ཡོད་བསྡད་པ་དེ་ང་ཚོ་དུག་སྤྲད་ཀྱི་ཡོད་པ་བཟོ་འདྲ་དེ་འདྲའི་ཚོར་སྣང་མ་ཡིན་པ་དངོས་གནས་དྲང་གནས་ཌོག་ཊར་ས་ར་སེ་ལོན་ཟེར་བྱས་ད་ལྟ་འདི་ཧ་དྷ་ས་ཡུ་ནི་ཝར་སི་ཊི་རང་ནས་སྐད་གྲགས་ཡོད་དེ་ངེད་ཀྱི་ཌོག་ཊར་ཆགས་བསྡད་ཡོད། ཁོ་རང་རང་གི་དམིགས་བསལ་ཐུགས་ཁུར་བཞེས་བྱས་རྡ་རམ་ས་ལར་ཡ་གའི་ཞིབ་འཇུག་འདི་བདེ་ལེགས་སྨན་ཁང་ལ་ཆབས་ཅིག་མཉམ་དུ་གནང་བྱས་འདི་ཞིབ་འཇུག་གནང་ཡོད་རེད། ཕ་གི་ཡུ་ནི་ཝར་སི་ཊི་རང་ལ་མོ་རང་གིས་ཞིབ་འཇུག་གནང་བྱས་མོ་རང་ངོས་ནས་ཡིན་པས་ན་ང་རང་ཚོ་འདི་དངུལ་ཆུ་ཡོད་དེ་དངོས་གནས་དྲང་གནས་ཀྱི་ཅིག་གི་ཟུར་ཕོག་དང་རེད། ད་ཐ་ན་ཞིག་དུག་ཤས་དེ་མ་སོང་ན་ཆེན་པོ་རྩ་ནས་མི་འདུག་དངུལ་ཆུ་འདི་བེད་སྤྱོད་བྱེད་འོས་པ་ཅིག་རེད་ཤག It's safe for human consumption ཟེར་བྱས་མོ་རང་གིས་ཨ་ནི་འདི་གནས་ཚུལ་དེ་ག་རེ་གསལ་བཤད་དེ་མ་སོང་ན་ད་གསལ་པོ་བྱས་བསྡད་ཡོད་རེད། ད་ནང་བཞིན་གྱི་སྨན་རྩིས་ཁང་ངོས་ནས་ནད་ཐོག་ཉམས་ཞིབ་ཐོག་ལ་ལྷག་པར་དུ་ཅིག་འདི་ཌའི་བི་ཊིས་རེད། ད་ནང་བཞིན་འབྲས་ནད་ཀེན་སར་རེད། ཧེ་པ་ཊའི་ཊིས་རེད་ཐོག་ལ་ཞིབ་འཇུག་དེ་ག་ལ་གང་འཚམ་བྱས་བསྡད་ཡོད་རེད། ཨ་ནི་ང་ཚོའི་ལག་པ་ལ་ད་གོང་དུ་ཞུས་པ་ནང་བཞིན་ང་ཚོའི་ལག་པ་ལ་གོ་སྐབས་མང་པོ་ཞིག་ཡོད་རེད། དེ་ཡིན་ན་ཡང་གོ་སྐབས་དེ་དངོས་གནས་དྲང་གནས་ང་ཚོ་ལེན་ཐུབ་ཡས་ཆེད་དང་། ལྷག་པར་དུ་ཡང་འདིའི་ཐོག་ལ་ང་རང་ཚོ་ལས་དོན་གང་དང་གང་བརྩམས་པ་ཡིན་ན་ཡང་ཚགས་ཚུད་པོ་ཞིག་དང་དོན་འགྲུབ་པོ་ཞིག་དང་ཨ་ནི་གྲུབ་འབྲས་ཡག་པོ་ཡོང་ཡས་ཆེད་དུ་འདི་ང་རང་ཚོ་འདི་ག་ཚོད་ཅིག་ཨིན་སི་ཊི་ཊུ་ཤན་རེ་ཟུང་ཅིག་ལ་ཁོ་ཅིག་རེ་ལྟོས་བཅོལ་བསྡད་པ་མ་ཡིན་པའི་གཞུང་འབྲེལ་ངོས་ནས་དངོས་གནས་དྲང་གནས་འཕྲོད་བསྟེན་ལྷན་ཁང་ངོས་ནས་འདི་ལ་སྲིད་ཇུས་བརྟན་པོ་ཡག་པོ་ཞིག་དགོས་ཀྱི་འདུག་ལ། སྲིད་ཇུས་ལ་རྒྱབ་སྐྱོར་ཡག་པོ་ཞིག་དགོས་ཀྱི་འདུག་ལ། ཨ་ནི་སྨན་པའི་ལྷན་ཚོགས་ངོས་ནས་ཡིན་པ་ཡིན་ན་ཡང་ད་དངོས་གནས་དྲང་གནས་ཀྱི་ད་ཅིག་ང་རང་ཚོ་རེ་གུ་ལེ་ཊོ་རི་བོ་ཌི་ད་ང་ཚོ་བོད་པའི་གསོ་བ་རིག་པའི་གི་འདི་ཚད་འཛིན་གནང་ཡས་རེད། ཨ་ནི་ད་ནང་བཞིན་གྱི་ག་ས་ང་ཚོ་ན་ཅིག་གི་ཁྲིམས་ཐོག་ཐོག་ནས་གནས་ཚུལ་ཚོ་ཁོ་ཧྲ་ཐག་ཐག་བཟོ་ཐུབ་ཡས་ཡིན་པ་སོང་ཙང་སྨན་པའི་ལྷན་ཚོགས་ལ་ཡ་ཨ་ནི་སྨན་པའི་ལྷན་ཚོགས་ལ་ཡ་དབང་ཚད་དེ་མ་སོང་ན་ཆ་ཚང་ཡོད་པའི་ཐོག་ནས་དངོས་གནས་དྲང་གནས་ཨ་ནི་ཞིབ་འཇུག་དེ་ག་ས་ག་ཚང་མའི་གི་ཐུན་མོང་གི་ང་ཚོ་ལས་ཀ་གནད་འགག་དེ་ག་ཚོད་ཐུན་མོང་གི་ལས་ཀ་དེ་བྱེད་ཐུབ་མེད་པའི་གནད་འགག་དེ་རེད་ཤག་ལོ་ལགས་སེ། ཐུན་མོང་གི་ཐོག་ནས་དངོས་གནས་དྲང་གནས་ཚང་མས་ཕྱར་གྲུ་མཉམ་འདེགས་གནང་ཐུབ་པ་ཡིན་ན་དོན་དག་ཏན་ཏན་འགྲུབ་ཐུབ་ཡས་ཅིག་རེད་ཤག་བསམ་ས་ར་བྱེད་འདུག་འདུག་ལོ། ཨེམ་ཆི་ལགས་བསྟན་འཛིན་ལགས། མཐའ་མ་དེ་ཅིག་གསུང་རོགས་གནང་། ད་ཡིན་དུས་ཙམ་པ་ད་རྣམ་པ་ཚོ་ད་ལྟ་འདི་རྒྱལ་སྤྱིའི་གསོ་བ་རིག་པའི་ཚོགས་ཆེན་ཐེངས་གསུམ་པ་དེ་འདུ་གནང་གྲུབ་པ་རེད། ཡིན་དུས་ཙམ་པ་ད་ཅིག་གི་མ་འོངས་པ་རྣམ་པ་ཚོ་ད་ལྟ་རྒྱ་གར་གཞུང་གི་གསོ་བ་རིག་པའི་གཞུང་ལུགས་ལ་ད་ངོས་འཛིན་ཐོབ་ཚར་བ་ཡིན་དུས་ཙམ་པ། དཔེར་ན་འདི་ཝཱ་ར་ཎ་སི་ལྟ་བུ་ཆ་བཞག་པ་ཡིན་ན། འདིའི་ཅིག་གི་གསོ་བ་རིག་པའི་གཞུང་ལུགས་འདི་མདུན་སྐྱོད་གནང་སྟངས་དང་ཚོ་ལ་ཡང་དམིགས་བསལ་རྣམ་པ་ཚོས་ལས་འཆར་བང་བསྒྲིགས་པ་འདི་འདྲ་ག་རེ་ཡོད་ན། རྒན་ལགས་ཐུང་ཐུང་ཅིག་གསུང་རོགས་གནང་། དུས་ཚོད་ཞེ་དྲག་མེད། ལགས་ལགས་སོ། ད་སྤྱིར་བཏང་ད་ཅི་ནས་གོང་དུ་ཞུས་པ་ནང་བཞིན་རེད། བོད་ཀྱི་གསོ་བ་རིག་པ་གི་ད་གཞུང་ལུགས་དང་དེ་ཚོ་ཆ་ཚང་རྒྱ་གར་གྱི་ཁྲིམས་ཐོག་ནས་ངོས་ལེན། ད་སྒྲོམ་གཞི་འདྲ་པོ་ཅིག་ཁྲིམས་ཐོག་ནས་ངོས་ལེན་བྱུང་ཡོད་རེད། ཡིན་ན་ཡང་དེའི་ནང་ལོགས་ལ་ཡང་ད་ཁྲིམས་དང་མཐུན་པ་བྱེད་དགོས་དུས་སློབ་སྦྱོང་སྤྲད་སྟངས་ཡིན་ན་རེད། སྨན་པ་གི་སྐོར་ཡིན་ན་རེད། ང་ཚོ་ལས་ཀ་བྱེད་ཡ་མང་པོ་ཞེ་པོ་ཅིག་ཞིབ་ཕྲ་མང་པོ་ཞེ་པོ་ཅིག་བསྡད་ཡོད་རེད། དེ་ཚོ་བས་ད་ང་ཚོ་ལས་ཀ་དེ་ཚོ་བས་ཛ་དྲག་ཆེན་པོའི་སྒོ་ནས་ཡ་སྨན་པ་དེ་ཚོ་ཐོ་འགོད་བྱེད་ཡ་ཡིན་ན་རེད། ཨ་ནི་སློབ་ཚན་བཟོ་ཡ་ཡིན་ན་རེད། ད་དེ་ཚོ་ཆ་ཚང་ཁྲིམས་དང་མཐུན་པ་སྒྲིག་གཞི་དང་མཐུན་པ་ཅིག་དགོས་ཀྱི་ཡོད་པ་ཡིན་དུས། དེ་ཚོ་མུ་མཐུད་ནས་ཡ་ང་ཚོ་བོད་པ་སྐུལ་སློང་བྱེད་ཡ་དང་མགྱོགས་པོ་ཡོང་ཡ་གི་འབད་བརྩོན་བྱེད་ཡ་དང་། ཨ་ནི་དེ་བཞིན་དུ་ཡ་ང་ཚོ་སློབ་སྦྱོང་བྱེད་ཡ་གི་མཐུན་རྐྱེན་མང་པོ་ཅིག་ད་ཕྱི་ལོགས་ཀྱི་དངོས་པོ་ལ་རག་ལས་ཏེ་ཡོད་རེད། དེ་ཡིན་དུས་ཅིག་རྒྱ་གར་གཞུང་གི་ད་ལྟ་སློབ་ཚན་དང་འབྲེལ་བ་ཡོད་མཁན་གྱི་སློབ་ཁང་བཟོ་ཡ་དང་ད་སྨན་ཁང་སྐྱོང་ཡ་དང་། ཨ་ནི་ཉམས་ཞིབ་བྱེད་ཡ་ལ་ཡ་ད་ང་ཚོ་མི་ཤུགས་མང་པོ་ཞེ་པོ་ཅིག་དགོས་ཀྱི་ཡོད་རེད། དེ་ནང་བཞིན་དཔལ་འབྱོར་གྱི་མཐུན་རྐྱེན་དགོས་ཀྱི་ཡོད་རེད། བྱས་ཙང་དེ་ཚོ་ཅིག་ཞུ་ཡ་མཐུན་རྐྱེན་ཞུ་ཡ་དང་རྒྱབ་སྐྱོར་ཞུ་ཡ་དང་ཅིག་ཟེར་ཡ་དེ་ཚོ་མུ་མཐུད་ནས་ཝཱ་ར་ཎ་སི་གི་བྱེད་ཐུབ་ཡ་དང་བྱེད་དགོས་ཡ་འདྲ་པོ་ཅིག་རེད་བསམ་གི། ལགས་ལགས་སོ། ད་དེ་རིང་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་ཡང་རྣམ་པ་ཚོ་ཉིན་གྲངས་མང་པོའི་རིང་ག་ལ་ཡང་བཀའ་མོལ་གནང་པས་ད་ལེ་ཚན་ཚང་མ་དེ་ཞུ་ཐུབ་ཡ་ཁོ་ར་མི་འདུག་དེ་ཡིན་པ་ཡིན་ནའི་ཅིག་སྙིང་བསྡུས་རེ་ཅིག་ཕྱོགས་ག་ས་ག་ནས་དེ་བཀའ་མོལ་བྱུང་སོང་བསམ་གྱི་འདུག་ཡིན་དུས་ཙམ་པ་ཝཱ་ར་ཎ་སི་ནས་ཨ་ནི་སི་ཀའིབ་དྲ་ལམ་ཐོག་ལ་ཡ་ད་ལྟ་ཝཱ་ཎ་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ཨ་ནི་གསོ་བ་རིག་པའི་སྡེ་ཚན་གྱི་འགན་འཛིན་རྒན་ར་ཏོ་བློ་བཟང་བསྟན་འཛིན་ལགས་དང་། ཨ་ནི་རྒྱ་གར་གྱི་གྲོང་ཁྱེར་ཀེ་ར་ལ་ནས་ཨ་ནི་སྨན་རམས་པ་རྡོ་རྗེ་རབ་བརྟན་ལགས། རྣམ་པ་ལྷན་རྒྱས་གཉིས་ང་ཚོའི་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཐེངས་འདིའི་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་ངོ་གདོང་དྲ་རྒྱ་སོགས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་ཆེ། མ་མཇལ་བར་བདེ་བར་བཞུགས།